ད་ང་ཚོ་ལམ་རིམ་བསྡུས་དོན་གྱི་འཆད་ཁྲིད་དེ། ཡ། མཆོད་བརྗོད་ཤོ་ལོ་ཀ་ཁ་ཤས་འདུག་བ། ད་དེ་ནི་ག་པར་སླེབས་འདུག་ཟེར་ན། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་མཆོད་པར་བརྗོད་པ་དེ་ཟིན་པ་ཡིན་པ་རེད་དོ། ཨ་ནི་ཇོ་བོ་རྗེ་ལས་ཕྱིན། ཤིང་རྟ་ཆེན་པོ་གཉིས་ལ་ལེགས་བརྗོད་པའི་ཟེར་བ་དེ་ཡིན་ས་རེད་ཡ། མཚམས་དེ། ད་གང་ལྟར་མདོར་བསྡུས་ན། བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ། ད་ལྟ་རྗེ་རིན་པོ་ཆེ་མཛད་བཞག་གི་ལམ་རིམ་བསྡུས་དོན། རྗེ་རིན་པོ་ཆེ་མཛད་བཞག་གི་ལམ་རིམ་ཆེན་མོ། ལམ་རིམ་འབྲིང་། ལམ་རིམ་བསྡུས་པ་གསུམ་ཡོད་རེད། ལམ་རིམ་ཆེ་འབྲིང་ཆུང་གསུམ་ལབ་ཀྱི་རེད། ཨ་ནི་དེ་ལ་ཡང་བསྐྱར་འགྲེལ་པ་བྱས་ནས་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ཡ་འདྲ། ཨ་ནི་ད་ཕྱིས་སུ་ཕྱིས་སུ་ཨ་ནི་མཁས་པ་མང་པོས་མཛད་བཞག་གི་ལམ་རིམ་ཁྲིད་ཆེན་18་ཟེར་མཁན་རེ་ཡོང་གི་འདུག་བ། རྒྱལ་བ་ཡིད་བཞིན་ནོར་བུ་གིས་སྔས་མ་ཨ་ནི་དེ་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་གསུངས་ཡོད་རེད། ཆོས་ཚན་18ཡོད་རེད། ད་དེ་བྱས། ད་དེ་རིང་ང་ཚོ་འདི་ལམ་རིམ་བསྡུས་དོན་འདི་ཆགས་འདུག་བ། དེ་བྱང་ཆུབ་ལམ་རིམ་བསྡུས་དོན་ཟེར་དུས་ད་དེ་རེད། རྗེ་རིན་པོ་ཆེ་གིས་མཛད་བཞག་གི་ཉང་མགོ་དེ་རེད། རྩ་བའི་ལམ་རིམ་ཟེར་རྗེ་རིན་པོ་ཆེ་གི་ཡོང་ཡག་གི་རྩ་བ་དེ་མཉམ་མེད་ཇོ་བོ་རྗེ་ང་ཚོ་བོད་གངས་ཅན་ལྗོངས་ལ་ཕེབས་བྱས། ཨ་ནི་ང་ཚོ་གི་བོད་ཀྱི་སྲོང་བཙན་སྒམ་པོ་གི་རྗེས་འཇུག་ཟེར་གི་རེད་བ། ཚ་བོ་བྱང་ཆུབ་འོད། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཇོ་བོ་རྗེ་བོད་དུ་གདན་འདྲེན་ཞུས། ཚ་བོ་བྱང་ཆུབ་འོད་ཀྱིས་གསོལ་བ་བཏབ། ཨ་ནི་ང་ཚོ་བོད་ཀྱི་མི་ལ་ཡ་སེམས་ལ་ཕན་པ་བྱས། ལག་ལེན་བསྟར་བདེ་བ་བྱས། ཨ་ནི་ཟབ་པོ་མི་དགོས། མང་པོ་ཡང་མི་དགོས། ཨ་ནི་དཔེ་ལག་ལེན་བསྟར་བདེ་བ་བྱས། སེམས་རྒྱུད་རང་ལ་ཕན་མཁན་གྱི་གཞུང་ཅིག་བརྩམ་རོགས་གནང་ཟེར། མན་ངག་ཅིག་གནང་རོགས་གནང་ཟེར་ཞུས་པ་རེད། ཨ་ནི་ཇོ་བོ་རྗེ་ཧ་ཅང་ཐུགས་མཉེས་པོ་བྱུང་བ་རེད། ཨ་ནི་སློབ་མ་བཟང་པོ་བྱང་ཆུབ་འོད་ཟེར་ནས་ཁོང་གིས་དཔེ་ཚ་བོ་བྱང་ཆུབ་འོད་ལ་དཔེ་སློབ་མ་བཟང་པོ་ཟེར་ནས་ཐུགས་མཉེས་པོ་བྱུང་། ག་རེ་ཟེར་ན་དེ་གསོལ་བ་བཏབ་སྟངས་དེ་གནད་ལ་འཁེལ་བ་ཞེ་པོ་ཅིག་བྱུང་བ་རེད་ཟེར་དགོས་རེད། དེ་གི་རྟེན་འབྲེལ་གྱི་དབང་གིས་བྱས་ནས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ལམ་རིམ་གྱི་འཆད་ཉན་གྱི་ད་བསྟན་པ་དེ་ཞེ་པོ་ཅིག་དར་རྒྱས་བྱུང་བ་རེད། བཀའ་གདམས་གསར་མ་དང་བཀའ་གདམས་གོང་མ་ཟེར་ནི་འདྲ་རེད། ད་དེ་བྱས་དུས་ཁ་སང་ནས་ང་ཚོ་ལམ་རིམ་གྱི་གསུང་ཆོས་སྐབས་ལ་ད་སྔས་མ་རྒྱལ་བ་རིན་པོ་ཆེ་རེད། ད་དེ་ང་ཚོ་མ་ཡོང་སྟངས་འདྲ་དེ་ག་རེ་ཟེར་ན་ག་དུས་ཡིན་ན་བྱང་ཆུབ་ལམ་རིམ་གྱི་ཨ་ནི་ཁ་སང་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་ཟེར་དེ་ག་དུས་ཡིན་ན་གསུང་གི་རེད། ད་ང་ཚོ་དེ་ངོ་སྤྲོད་བྱེད་དགོས་རེད། ཡིན་ན་གསུང་ཆོས་གསུང་པའི་སྐབས་ལ་ཡ་ཉི་མ་རྟག་པ་གསུང་ཆོས་གསུང་དུས་ཀྱི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་ཡ་ས་བཅད་དེ་ཚོ་མར་དྲངས་བྱས་ནས་ཆེ་བ་བཞི་དང་ཁྱད་ཆོས་གསུམ་དེ་ག་དུས་ཡིན་ན་དྲངས་གནང་གི་རེད། བྱང་ཆུབ་ལམ་གྱི་རིམ་པའི་གི་བརྗོད་བྱ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཨ་ནི་མར་བསྟན་སྟངས་ཀྱི་རིམ་པ་བྱས་པ་ཡིན་ན། ཨ་ནི་ཆེ་བ་བཞི་དང་ལྡན་པ་ཟེར་ཏེ་ད་ཚང་གཞུང་ནས་འདོན་གི་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། ཆེ་བ། འོ་དེ་ནས་གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་ཟེར་ནས། བྱང་ཆུབ་ལམ་གྱི་རིམ་པའི་གཞུང་འདི་ལ་ཡང་ང་ཚོ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་ཐམས་ཅད་འགལ་བ་མེད་པ། གང་ཟག་གཅིག་འཚང་རྒྱ་བའི་མཐུན་རྐྱེན་ཤ་སྟག་ལ་གོ་ཐུབ་ཀྱི་རེད། བྱང་ཆུབ་ལམ་རིམ་ལྟ་བུ་ཅིག་ལ་མ་བརྟེན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གསུང་ཐེག་པ་ཆེན་པོ། ཐེག་པ་འབྲིང་། ཐེག་པ་དམན་པ། སྔགས་དང་ཕར་ཕྱིན་དང་ད་མཚན་ཉིད་ཐེག་པ་དང་རྣམ་དབྱེ་སྣ་ཚོགས། སྐབས་གཅིག་ལ་སངས་རྒྱས་གང་ཟག་བདག་ཡོད་པ་བསྟན། སྐབས་གཅིག་ལ་མེད་པ་བསྟན། སྐབས་གཅིག་ལ་ཕྱི་རོལ་དོན་དུ་མེད་པ་གསུངས། སྐབས་གཅིག་ལ་ཡོད་པ་གསུངས། གདུལ་བྱ་ཁམས་དང་མོས་པ་མི་འདྲ་བའི་དབང་གིས་གྲུབ་མཐའ་བཞི། ཨ་ནི་མ་གསུང་དུས་སྒང་ལ་ཡང་དྲང་དོན་ངེས་དོན་སྣ་ཚོགས་གསུང་དགོས་བྱུང་བ་རེད་བ། བྱས་ཙང་འདི་ཚོ་འགལ་མེད་འདྲ་དེ་གང་ག་འགལ་བ་མེད་པ་ཚོ་རྡོག་རྩ་གཅིག་སྒྲིལ་འདྲ་ཅིག་ཚོ་གང་ཟག་གཅིག་འཚང་རྒྱ་ཡ་ལ་མཐུན་རྐྱེན་ཤ་སྟག་དེ་གོ་ཐུབ་ཡ་དེ་ནི་བྱང་ཆུབ་ལམ་རིམ་ལྟ་བུ་ལ་བརྟེན་དགོས་རེད་གསུང་གི་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར། འོ་དེ་བྱས། ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར་ཟེར། སངས་རྒྱས་ཀྱིས་ག་ཚད་གསུངས་བཞག་ཡོད་ན་ཡང་ཚང་མ་ལོ་རང་གི་ཉམས་སུ་བླང་བྱ་སུ་གོ་ཡ་དེ། ཨ་ནི་དེ་ལམ་རིམ་ལྟ་བུ་ཅིག་ལ་མ་བརྟེན་ན་གོ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གསུང་རབ་དེ་ཚོ་ང་ཚོ་གདམས་ངག་ལ་འཆར་ཡ་དེ་དཔེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། གདམས་ངག་ལ་འཆར་ཐུབ་ན། ཨ་ནི་སངས་རྒྱས་ཀྱི་གསུང་བཀའ་ན་ཚུན་ཆད་དེ་ནི་ང་ཚོ་ཚུར་མན་ངག་ཁ་སང་ངས་དཔེ་བཞག་ཡིན་པ། དཔེར་ན། ང་ཚོ་མི་སྣ་ཨ་རིར་འགྲོ་མཁན་ཅིག་ན་བི་ཟ་ལྟ་བུ་ཆགས་འགྲོ་རོགས། ཁོ་སངས་རྒྱས་ཀྱི་གསུང་བཀའ་ན་ཚུན་ཆད། དེ་རིང་ཁ་སང་རེ་བྱས་པ་ཡིན་ན་ཨ་རི་འདྲ་ཅིག་འགྲོ་དགོས་ན་བི་ཟ་ཟེར་གྱི་འདུག་འོ་དེ་ནང་བཞིན་ཆགས་འགྲོ་དགོས། དེ་འདྲ་ཅིག་གོ་དགོས་རེད། ང་ཚོ་དེ་འདྲས་སླེབས་ཐུབ་ཀྱི་མི་འདུག་བ། སངས་རྒྱས་ཀྱི་གསུང་རབ་དེ་འདྲ་ཅིག་དང་། ཨ་རི་འགྲོ་ལ་ཉེ་བའི་གང་ཟག་ཅིག་གི་བི་ཟ་ཅིག་དང་སངས་རྒྱས་ཀྱི་གསུང་རབ་གཉིས་དེ་ཕལ་ཆེར་བི་ཟ་འདང་གི་རེད་བ། བི་ཟ་རག་པ་དེ་དགའ་ཚོར་ཆེ་བ་བརྩི་གི་རེད་བ། མ་དེ་སངས་རྒྱས་ཀྱི་གསུང་དེ་གི་ཚེ་གཅིག་ལ་ང་ཚོ་ལ་མཐོང་སླེབས་མ་ཐུབ་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གསུང་དེ་ང་ཚོ་ལ་གདམས་ངག་ལ་ཆགས་ཡོད་མ་རེད། དཔེར་ན་ང་རང་ཚོ་སེམས་རྒྱུད་ཀྱི་ཉོན་མོངས་པ་84000་གང་ག་མེད་པ་བཟོ་ཡ། སོ་སོ་གི་སྡུག་བསྔལ་ཐམས་ཅད་གཏན་ནས་མེད་པ་བཟོ་ཡ། བདེ་སྐྱིད་ཐམས་ཅད་སྒྲུབ་ཡ་གི་ཐབས་ལམ་བསྟན་བཞག་འཇོག་ཅིག་དངོས་གནས་བྱས་ན། ང་ཚོ་བི་ས་ལ་བརྒྱ་འགྱུར་སྟོང་འགྱུར་གྱི་སངས་རྒྱས་ཀྱི་གསུང་ལ་རྩ་བ་ཆེན་པོ་མཐོང་དགོས་འདྲ་ཅིག་ཡོད་རེད་ད། ཡིན་ན་དེ་མཐོང་མ་ཐུབ་པ་དེ་ག་རེ་ཟེར་ན་ང་ཚོ་དེ་ལ་ཡ་རྒྱུས་མེད། བློ་སྦྱོང་མེད། གནས་ཚད་དེ་མ་ཤེས་པ་བྱས། ཨ་ནི་ཁོ་ཅིག་ལམ་ལུགས་སྲོལ་འདྲ་ཅིག་ཕྱིན། རིགས་གཅིག་ནི་ཐེ་ཚོམ་ཟ། དེ་འདྲའི་ཆགས་བསྡད་ཡོད་རེད་མ་གཏོགས་དངོས་གནས་གདམས་ངག་དགོས་མཁན་ཅིག་ཡིན་ན། དེ་ག་སེ་ཅིག་སླེབས་དགོས་རེད་ཟེར་ནས་ད། དེ་ཚོད་ཀྱིས་སླེབས་པ་ཡིན་ན་ང་ཚོ་གི་ཨ་ནི་རྒྱུད་ལ་ཡ་རྟོགས་པ་ར་མ་སོང་དེ་ག་ཅེ་སྐྱེས་ཚར་རེད་ད། ཧང་སང་ཡ་སྐྱེས་ཚར་རེད། ཉིན་རེ་དང་ཉིན་རེ། དུས་ཚོད་ཐུང་ཐུང་གཅིག་གི་ནང་ལ་བསོད་ནམས་རླབས་ཆེན་པོ་བསགས་འགྲོ་ཡ། སངས་རྒྱས་ལ་དད་པ། ཆོས་ལ་དམིགས་པའི་དད་པ། ཆོས་ལ་གདེང་འཇོག་ཨ་ནི་དེ་ལག་ལེན་ལ་བཀལ། གསུང་རབ་དེ་རྩ་བ་ཆེན་པོ་དཔེར་ན་ཨ་རིའི་འགྲོ་གི་ལ་ཉན་མཁན་གང་ཟིག་འོད་ཟེར་ནང་བཞིན་ཞིག་མཐོང་དུ་ཡོད་ན། ད་དེ་འོད་ཟེར་དེ་བརླག་དོ་ཤོར་དོ་རྩ་བ་ཆེན་པོ་བྱས་ནས་ཉར་བསྡད་པ་ནང་བཞིན་དེ་འདྲས་ཀྱི་ཡོང་གི་རེད་བ། ད་ང་ཚོ་གསུང་རབ་ལ་དེ་འདྲ་ཡོང་ཐུབ་ཀྱི་མི་འདུག་བ། ཕ་གིའི་དཔེ་ཆ་ཅིག་བཞག་ཞིག་སང་སང་འདྲ་ཅིག་འདུག་བ། འདི་ཡ་དེའི་དཔེ་ཆ་ཅིག་ཡིན་པ་རེད། ཨ་ནི་ང་མོ་བབས་སོང་བརྒྱད་སྟོང་པ་ཅིག་ཀློག་དགོས་འདུག་ཟེར་བྱས་ནི་ཨ་མཆོད་ཅིག་སྐད་བཏང་ཅིག་འདོད་བཅུག་ད་དེ་བར་ཆད་འདྲ་ལྡོག་ཡོད་ན་མེད་ན་བསམ་ཨ་ནི་དེ་འདྲའི་འདྲ་ཅིག་མགོ་ལ་བེད་སྤྱོད་དེ་ག་སེ་མ་བཏང་གི་མི་འདུག་བ། དེ་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་དེ་གདམས་ངག་ལ་ཆགས་མ་ཐུབ་རེད། མན་ངག་ལ་གོ་ཡོད་མ་རེད། ཁྱེད་རང་སངས་རྒྱས་ས་ལ་འགྲོ་ཡག་གི་བི་ཟ་ཡིན་པ་དེ་གོ་ཡོད་མ་རེད། ད་རྡོག་རྡོག་བཤད་ན། ཐར་པ་ལ་འགྲོ་ཡག་གི། འོ། དེ་ག་སེ་ཅིག་གོ་ཐུབ་ན་ཨ་ནི་ཆོས་ལ་དམིགས་པའི་དད་པ་དེ། ཧ་ཅང་གི་ཚད་མཐོན་པོ་ཅིག་སླེབས་ཚར་བ་རེད། ཨ་ནི་ཆོས་ལ་དམིགས་པའི་སྤྲོ་བ། དད་པ། ཨ་ནི་ང་ཚོའི་སེམས་སྤུ་སུ་དོག་པོ་མ་བྱེད་ཡ། ཨ་ནི་རེ་དོགས་ནང་ལ་ཕྱིན་དེ་རྩ་ཨ་ནི་ནི་ཡོང་གི་མ་རེད། ད་ང་སངས་རྒྱས་ཀྱི་བསྟན་པ་དེ་རིང་ལས་མཇལ་ཤག་ད་མི་ལུས་བཟང་པོ་ཅིག་ཐོབ་ཤག་ཨ་ཙི་བསམ་པ་ཅིག་དུས་ཚོད་སྐར་མ་གཅིག་འཕྲོ་བརླག་མ་བཏང་ཡག་གི། ཨ་ནི་སོ་སོ་སེམས་ནས་ཡར་ལ་དགའ་བ་དང་སྤྲོ་བ་དང་དད་པ་དང་ཡར་འཕེལ་བསྡད་པ་ཅིག་ཏན་ཏན་བརྒྱ་ཆ་ཆ་ཡོང་གི་རེད། ཆོས་ལ་བརྟེན་པའི་བདེ་སྐྱིད་དེ་དུས་རག་གི་རེད། ག་གེ་མེད་ན་ཡང་འགྲིག་དེ་ངེས་ཀྱི་མེད་པས་སོ་སོ་སེམས་ལ་ཡང་དགའ་ཚོར་གྱི་གང་དེ་ཡ་ཞིག་དངོས་གནས་ཁོ་རང་དེ་འདྲས་ཀྱིས་བཟོ་དགོས་ཀྱི་ཡོད་ར། ང་ཚོ་ནང་ཆོས་བློ་སྦྱོང་བྱས་ནི་གསུང་རབ་མ་ལུས་གདམས་ངག་ཏུ་ཆགས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། རྩ་བ་ཆེན་པོ་རེད། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཟེར་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་མཐར་ཐུག་པ་དེ་བདེ་བླག་ཏུ་རྙེད་ཟེར་དེ་རག་ཡོང་གི་རེད་ད། དེ་ནི་སངས་རྒྱས་ལ་དམིགས་པའི་དད་པ་དཔག་ཏུ་མེད་པ་ཞིག་སྐྱེ་གི་རེད་བ། རེད་བ། ད་ངས་ནི་ང་ཚོ་ཆོས་ཀྱི་གནས་སྟངས་ཤེས་མཁན། ད་རྒྱལ་བ་ཡིད་བཞིན་ནོར་བུ་སོགས་རེ་ཡིན་ན་སངས་རྒྱས་ལ་དམིགས་པའི་ཐུགས་དད་ཡར་འཁྲུངས་བྱས་ནས་པ་ཤོང་ནས་དེར་གནང་གི་འདུག་བ། སྔ་མ་ང་ཚོ་སེ་ར་ལ་དབུ་མ་དགོངས་པ་རབ་གསལ་ཞུ་དུས་དེ་རྒྱལ་བ་ཡིད་བཞིན་ནོར་བུ་དཔེ་ཞེ་པོ་ཤོང་གི་རེད། ཕྱག་དཔེ་དེ་ཚོ་གཟིགས། ང་ཚོ་དེ་དུས་གསར་པ་རེད་བ། ད་དཔེ་ཆ་ནང་ལ་ཏོག་ཙམ་ཡོད་རེད་མོད་ཀྱི། ང་ཚོ་རྟགས་རིགས་ནང་ལ། ཇོ་ནང་ཁྲོད་ལྡན་པའི་སེམས་དཔའ་དབང་རྣོན་ཆོས་ཅན། ཨ་ནི་ག་རེ་ཟེར་རེད་དེ། ཐབས་ཁྱད་པར་ཅན་དང་ལྡན་ཏེ་སེམས་ཅན་སྡུག་བསྔལ་མཐོང་བའི་ཚེ། མིག་ནས་མཆི་མ་འབབ་པ་དང་ལུས་ལ་བ་སྤུ་ལྡང་བའི། ལུས་ངག་གི་ཐ་སྙད་ཁྱད་པར་ཅན་ལྡན་པའི་ཕྱིར། བྱང་སེམས་སྦྱོར་ལམ་ཁྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཤེས་རབ་ཁྱད་པར་ཅན་དང་ལྡན་ཏེ་སྟོང་པ་ཉིད་ཀྱི་གཏམ་ཐོས་པའི་ཚེ། མིག་ནས་མཆི་མ་འབབ་པ་ལུས་ལ་བ་སྤུ་ལྡང་བ། ལུས་ངག་གི་ཐ་སྙད་ཁྱད་པར་ཅན་ལྡན་པའི་ཕྱིར། དེ་རྩོད་ཚར་ཟེར་འདྲ་ཅིག་རེད་ནི། ད་དེ་གོ་གི་འདུག་ཡ། རྒྱལ་བ་ཡིད་བཞིན་ནོར་བུ་གིས་ད་སྟོང་པ་ཉིད་ཀྱི་དོན་མཁྱེན་བསྡད་པ་ཡིན་ཙང་། ད་དངོས་གནས་ང་ཚོ་ཆོས་ར་ནས་རྩོད་བསྡད་པ་དེ་དངོས་གནས་རང་མཇལ་ཡ་འདུག་བ་བསམ་ས་ར་ཅིག་དྲན་སོང་། ཐུགས་ལ་ཡ་སྟོང་པ་ཉིད་ཀྱི་དོན་དེ་ཚོ་གཟིགས་ནས་ནི་ཞེ་པོ་ཤོང་གི་འདུག་བ། བྱས་ཙང་ད་དེ་ནི་སྟོང་པ་ཉིད་ཀྱི་དོན་དང་དེ་འདྲ་གི་ནི་སངས་རྒྱས་ཀྱི་གསུང་རབ་ལ་མཇལ་དུས་སྒང་ལ་འདི་དཔེ་སྤྱན་ཆབ་ཞེ་པོ་བསིལ་ནས། ཉི་མ་གཅིག་རྒྱལ་བ་རིན་པོ་ཆེ་གི་ཆོས་གོས་གང་ག་སྤྱན་ཆབ་བསིལ་ནས་ནག་པོ་ཆགས་སོང་བས་དེ་ཁོ། ཨ་ནི་གང་ཟག་ཅིག་ལ་ཆོས་ནི་ཞེ་དྲག་གསུང་ཐུབ་ཀྱི་མི་འདུག་བ། ཞེ་པོ་ཤོང་གི་འདུག་ཨ་ནི་ཆོས་གོས་ཡིན་འདྲ་ཡང་སྤྱན་ཆབ་བསིལ་བསིལ་བསིལ་ཆོས་གོས་མི་རློན་པ་ན་ཆགས་སོང་། སང་ཉིན་གསུང་ཆོས་ལ་ཕེབས་རུ་སྐུ་མདུན་གྱིས་རས་དཀར་པོ་ཅིག་གནང་ཞིང་དེ་རིང་གྲ་སྒྲིག་ཡོད་ད་སོང་ད། གྲ་སྒྲིག་ཡོད་ད་སོང་སྟེ། སྤྱན་ཆབ་བསིལ་ས་གི་ད་དེ་ཅི་སྟོང་པ་ཉིད་ཀྱི་དོན་དེ་སང་དེ་གཟིགས་དུས་སྒང་ལ་ཞེ་པོ་ཤོང་གི་འདུག་བ། ད་ཤོང་ཟེར་དེ་ང་ཚོ་མི་ཕལ་པ་ངོ་གདོང་དེ་མ་རེད། ད་ཁོ་རང་ཆོས་ལ་དམིགས་པའི་དད་པ་གི་སྒོ་ནས་མིག་ཆུ་ཤོར་ཡོད་རེད་ད། ཨ་ནི་སངས་རྒྱས་ཀྱི་བཀའ་དྲིན་དྲན་ཡ། དེ་རེ་བྱས་ཏེ་སྐུ་མདུན་དེ་འདྲ་ཤོང་དུས་དེ་ནི། ཉི་མ་ཁ་ཤས་ལ་དེ་པ་རུ་གྱི་ལ་ཁྲེལ་ཏོ་ར་ཆགས། ད་སྐུ་མདུན་དེ་རེད་ད་དེ་ཤོང་ས་རེད་ད་དྲན་ནས་ནི་པ། ཚིག་དེ་སླེབས་ར་དེ་དེ་ཡ་དེ་སྐུ་མདུན་ཤོང་གི་རེད་དྲན་ཡ་ཅི་ལྟ་རེ་ཤོང་གི་རེད། གཞན་དག་དེ་བ་ཅིག་ལྟ་དེ་མི་ཚང་མ་ཅིག་སྐུ་མདུན་ལ་ཡ་ལྟ་དེ་ཡ་མ་གཏོགས་མི་ཤི་ལྟ་མཁན་འདྲ་སུ་མི་འདུག་ད་སྟོང་པ་ཉིད་རྟོགས་མཁན་དེ་སྐུ་མདུན་མ་གཏོགས་སུ་ཡོད་ས་མ་རེད་བསམ་ས་རེད་དྲན་སོང་དྲན་མྱོང་འདི་ར། འོ་དེ་འདྲ་བྱས་ནས་བྱས་ཙང་འདི་འདྲའི་གོ་པེ་གི་ལ་ཆོས་ལ་དམིགས་པའི་དད་པ་ཟེར་ཡ་དེ་ཧ་གོ་མཁན་ཅིག་གིས་ཨ་ནི། ཐུགས་རྒྱུད་ལ་རྟོགས་པ་འཁྲུངས་དུས་འདྲ་ཡོང་གི་འདུག་འོ་དེ་ནང་བཞིན་ངས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དེ་རེད་ད། ཨང་ད་དེ་བྱས་རྗེ་རིན་པོ་ཆེ་གིས་དེ་གསུངས་ཡོད་རེད། ལེགས་བཤད་སྙིང་པོ་ན། སྐྱེས་བུའི་གནད་ཀྱང་དགའ་ཡི་ཅ་ཅོ་སྒྲོགས་གསུངས་ནས། ཁོང་གིས་ཡ་ད་སྟོང་པ་ཉིད་ཀྱི་དོན་རྗེ་བཙུན་འཇམ་དཔལ་དབྱངས་ལ་བརྟེན་ནས་སྟོང་ཉིད་དོན་གཟིགས་ཡོང་དུས་ནི་སྟོན་པ་བཅོམ་ལྡན་འདས་ལ་ཡ་བསྟོད་པ་ཕུལ་བྱས་ནས། ཨ་ནི་རྗེ་རིན་པོ་ཆེ་གིས་གསུངས་ནས་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་སྟོང་པ་ཉིད་ཀྱི་དོན་དེ་ཁྱེད་རང་གི་ཞལ་ལས་ཕར་དངོས་སུ་མ་ཐོས་པ་དེ་ང་དཔེ་ཕངས་ཤག་རེད་བ། ཡིན་ན་ད་ཁྱེད་རང་གི་ཆོས་གསུང་ཡག་གི་སྟོང་པ་ཉིད་ཀྱི་དོན་དེ་ངས་རག་པ་ཡིན་ཙང་ཨ་ནི་དེ་རག་ཡག་གི་བརྒྱུད་རིམ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་སྐྱེས་བུ་དམ་པ་དེ་ཚོ་གི་བཀའ་དྲིན། ཨ་ནི་སོ་སོ་རྩ་བའི་བླ་མ་གི་མན་ངག་གི་བཀའ་དྲིན་ལ་བརྟེན་ནས་དེ་འདྲ་རེད། དེ་ཚོ་གཅིག་བསམ་དུས་སྒང་ལ་ང་སྐྱིད་པོ་བསྡད་དུས་ཀྱི་ཡང་ཁོ་རང་སྐྱིད་པོ་ནས་ཀྱང་དགའ་ཡི་ཅ་ཅོ་འགྲོ་ཟེར་མི་སྐྱིད་པོ་བྲག་ཕུག་ནང་བསྡད་དུས་ན་ཡང་དགའ་དྲགས་ནས་ཡ་སྐད་ཤོར་འགྲོ་གི་འདུག་གསུངས་རེད། ང་ཚོ་མི་ཁེར་བསྡད་དུས་སྒང་ལ་ཅིག་དགའ་ན་ཡང་སྐད་རྒྱག་གི་མ་རེད་དོ། རོགས་པོ་འདྲ་བྱས་ན་དགའ་ཡི་ཅིག་འཛོམས་བསྟན་ཡོད་རེད། སྐྱིད་པོ་ནས་ཀྱང་དགའ་ཡི་ཅ་ཅོ་འགྲོ་ཟེར་ཏེ་མི་སྐྱིད་པོ་བསྡད་དུས་ན་ཡང་དཔེ་དགའ་ཐག་ཆོད་ནས་ཨ་ནི་ཡ་སྐད་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་གསུངས་ནས། ད་དེ་འདྲ་ཡོད་རེད། དེ་ཡིན་ཙང་ང་རང་ཚོ་དེ་ནང་བཞིན་གྱི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་ཏེ། འོ་བདེ་བླག་ཏུ་རྙེད་དགོས་ཀྱི་ཡོད་རེད། ད་དེ་རྙེད་སོང་ན། འོ་འདུག་སེ་རེད། ཨ་ནི་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་ཟེར་དུས་ད་དེ་འདྲ་ཅིག་བྱུང་ན་སོ་སོ་རྒྱུད་ཀྱི་ཉེས་སྤྱོད། ངག་གི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་མིག་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་ཚང་མ་དེ་རང་བཞིན་འགག་འགྲོ་རེད་ཟེར། ཆེད་མངགས་ཀྱིས་བཀག་གི་མ་རེད་ཟེར། ཁོ་རང་ཤུགས་ཀྱིས་འགག་འགྲོ་གི་རེད་པ། དེ་ཡིན་ཙང་ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་ཟེར་གི་འདུག་བ། སོ་སོ་གིས་བཙན་བཀག་བྱེད་དགོས་ཀྱི་མི་འདུག་བ། ཨུ་ཚུགས་རྒྱག་དགོས་ཀྱི་མི་འདུག་བ། ཉེས་སྤྱོད་ཆེན་པོ་ཟེར་དུས་སྡིག་པ་དང་ཉེས་པ་དང་ཉོན་མོངས་པ་རང་ཤུགས་ཀྱིས་ཕར་འགག་འགྲོ་རེད་གསུངས་རོགས་དེ་རེད། དེ་ང་ཚོ་ག་དུས་ཡིན་ན་ཁ་གསལ་མང་པོ་ཞུས་བསྡད་ཡོད་རེད། ད་ང་ཚོ་བྱང་ཆུབ་ལམ་རིམ་གསུང་ཆོས་རེ་བྱས་ན་ཟླ་བ་གཅིག་གསུངས་བསྡད་ན་མགོ་ལ་དེ་ཆེ་བ་ཞིག་ཏུ་གསུངས་བསྡད་ཀྱི་རེད། དེ་གནད་འགག་ཆེན་པོ་ཡིན་ས་རེད་ཁོ། བྱང་ཆུབ་ལམ་རིམ་གྱི་ཆེ་བ་ཟེར་ན་གཞུང་དེ་གི་ཁྱད་ཆོས་དེ། དེ་ལ་སློབ་སྦྱོང་བྱས་པ་ཡིན་ན། གྲུབ་འབྲས་འདྲ་དེ་ག་རེ་ཡོང་གི་རེད། འོ་དེ་གསུངས་དེ། ད་དེ་བྱང་ཆུབ་ལམ་རིམ་ལ་ཆེ་བ་གསུམ་ག་རེ་རེད་ཟེར་ན། ཁྱད་ཆོས་བཞི། ཆེ་བ་བཞི་དང་ཁྱད་ཆོས་གསུམ། ཁྱད་ཆོས་གསུམ། ཁྱད་ཆོས་གསུམ་དེ། ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཟེར་དེ་མདོ་སྔགས་གཉིས་ཀ་གི་བརྗོད་བྱ་ཚང་མ་དེ་ཚང་བསྡད་པ་ཡོད་རེད། བརྗོད་བྱ་མ་ཚང་བ་མེད་པ། སངས་རྒྱས་ཀྱི་གསུང་དེ་ལ་མདོ་དང་སྔགས་གཉིས་ཡོད་རེད། མདོ་ཕྱོགས་ཟེར་དུས་ང་རང་ཚོ་སངས་རྒྱས་ཀྱི་ཁོ་ལམ་དེ་ཀྱི་རིམ་པ་འགྲོ་སྟངས་གཅིག་མདོ་གི་ལས་ཟབ་པ་ད་དུང་སྔགས་ཟེར་ཡ་ཅིག་ཡོད་རེད། ད་དེ་ད་ལྟ་རྣམ་པ་ཚོ་ཞེ་དྲག་གསན་དགོས་ཀྱི་མ་རེད། ཡིན་ན་ཡང་མདོ་སྔགས་གཉིས་ཟེར་ཡ་ཅིག་མདོ་སྔགས་གཉིས་ཀྱི་བརྗོད་བྱ་ཚང་མ་དེ་ལམ་རིམ་ནང་ལ་ཚང་བསྡད་ཡོད་རེད། དཔེར་ན་གཞུང་གཞན་དག་ནང་ཚང་གི་མ་རེད། ཚད་མ་རྣམ་འགྲེལ་འདྲ་ཅིག་ཡིན་ན། ཞེ་པོ་ཅིག་གཞུང་ཅིག་རེད། དེ་ལྟ་ནི་སྔགས་ཚང་ཡོད་མ་རེད། ཨ་ནི་འདུལ་བ་ནང་ལ་སྔགས་ཡོད་མ་རེད། མཛོད་ནང་ལ་སྔགས་ཡོད་མ་རེད། ཕར་ཕྱིན་ནང་ཡོད་མ་རེད། ད་མདོ་སྔགས་གཉིས་ཀ་གི་བརྗོད་བྱ་ཚང་ས་དེ་བྱང་ཆུབ་ལམ་གྱི་རིམ་པ་ཟེར། ད་གཞུང་ཁོ་རང་དམིགས་བསལ་མི་འདྲ་བ། བརྗོད་བྱ་གི་ཆ་ནས་སངས་རྒྱས་ཀྱི་གསུང་རབ་ཚང་མ་གི་བརྗོད་བྱ་ཚང་མ་འདུས་བསྡད་ཡོད་རེད་ཟེར་དགོས་རེད། ད་མདོར་ན། གཞུང་བཟང་སྟོང་གི་ཆུ་བོ་འདུས་ཡོད་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན་ཟེར་གི་འདུག་བ། སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་དེ་བྱང་ཆུབ་ལམ་རིམ་ནང་ལ་ཚང་བསྡད་ཡོད་རེད། དཔེར་ན་ང་ཚོ་རྒྱ་མཚོ་ལྟ་བུ་ཅིག་རེད། རྒྱ་མཚོ་ཆེན་པོ་དེ་ན་འཛམ་བུ་གླིང་གི་ཆུ་ཕྲན་ཆུ་རླབས་ཡོངས་སུ་རྫོགས་པ་དེ་མར་འདུས་བསྡད་ཡོད་རེད་བ། དེ་ནང་བཞིན་བྱས་ནས་རྒྱ་མཚོ་ནང་ལ་ཆུ་སྣ་གང་ག་འཛོམས་བསྡད་པ་ནང་བཞིན་བྱང་ཆུབ་ལམ་རིམ་གྱི་གཞུང་ནང་ལ་མདོ་སྔགས་ཡོངས་སུ་རྫོགས་པ་གི་བརྗོད་བྱ་ཚང་བསྡད་པ་ཡིན་ཙང་བརྗོད་བྱ་གི་ཆ་ནས་དེ་རེད། སངས་རྒྱས་ཀྱི་གསུང་རབ་ཀྱི་མདོ་སྔགས་གཉིས་ཀ་གི་བརྗོད་བྱ་མ་ཚང་བ་མེད་པའི་གཅིག་བྱས། ད་དབང་བརྗོད་བྱ་མར་བསྟན་སྟངས་ཀྱི་རིམ་པ་དེ་ག་རེ་ཡོད་རེད་ཟེར་ན། སེམས་འདུལ་བའི་རིམ་པ་གཙོ་བོ་བསྟན་པའི་ལག་ཏུ་བླང་བདེ་བ་གསུངས་རེད། བྱང་ཆུབ་ལམ་རིམ་ཟེར་མཁན་དེ་གིས་ང་ཚོ་གཙོ་བོ་སེམས་རྒྱུད་མར་འདུལ་ཡ་གི་ཐབས་དེ་གཙོ་བོ་བསྟན་གནང་ཡོད་རེད། སེམས་འདུལ་བའི་རིམ་པ་གཙོ་བོ་བསྟན་པའི་བསྟན་པ་ཡིན་ཙང་ང་རང་ཚོ་ལག་ལེན་བསྟར་བདེ་བ། ལག་ལེན་བསྟར་བདེ་བ་ཡོད་རེད། བསྟན་པའི་ལག་ཏུ་བླང་བདེ་བ་ཟེར་ན་ལག་ལེན་བཀལ་བདེ་བ། སྒོམ་ན་སྒོམ་བདེ་བ། བསམ་བློ་བཏང་བདེ་བོ་བཟོས་བཞག་ཡོད་རེད། དེ་གཞུང་ཆེན་པོ་ཁ་ཤས་རྦད་དེ་ཁོ་རང་ཨ་ནི་མཚན་ཉིད་ཀྱི་གཞུང་ཁ་ཤས་དེ་ནི་རྦད་སོ་སོ་གི་ཉམས་ལེན་ལ་ཚུར་རྒྱག་དགོས་ན་དཀའ་ལས་ཁག་པོ་དེ་འདྲ་ཡོད་ར། རྦད་ཀྱི་ནི་མཁས་པ་ཆེན་པོ་ཡིན་ན་མ་གཏོགས་ཉམས་ལེན་ལ་ཚུར་འཁྲིད་མ་ཐུབ་ཡ་དེ་འདྲ་ཡོད་རེད། མཚན་ཉིད་ཀྱི་རིག་པ་མང་པོ། ཕྱི་རོལ་པ་གི་འདོད་པ་ཕོ་ཚ་དགའ་བསྡད་པ་འདྲ། ཚད་མ་རྣམ་འགྲེལ་འདྲ་ཅིག་ནི་ཧོབ་དེ་ག་ཉམས་ལེན་ཞེ་དྲག་རག་གི་མ་རེད་བ། ཁོ་རིགས་ལམ་སྦྱང་ས་རེད་མ་གཏོགས་ཕྱི་རོལ་པའི་གི་འདོད་པ་དེ་ཚོ་དུ་ཕར་འདོད་པ་ཕར་བཀག་བྱས་ནས། འོ་དེ་དཔེ་དེ་རིག་པ་གི་ཐབས་བུ་གི་ལ་རྩེ་འདྲ་ཅིག་བསྟན་རེས་བྱེད་དགོས་རེད་བ། ཨ་ནི་མ་ཐག་སྟོང་སྦྱང་འདོད་དུ་ཉམས་ལེན་གྱི་གནད་ཆེན་པོ་བསྟན་ཡོད་རེད་དེ། ལམ་རིམ་ནང་བཞིན་གྱི་ལག་ཏུ་བླང་བདེ་པོ་ཡོད་མ་རེད་ཟེར། འོ་དེ་འདྲ་ཡིན་ཙང་བྱང་ཆུབ་ལམ་རིམ་ལ་སེམས་འདུལ་བའི་རིམ་པ་གཙོ་བོ་བསྟན་པའི་ལག་ཏུ་བླང་བདེ་བ་ཟེར། ད་ཁྱད་ཆོས་གསུམ་པ་དེ་ཨ་ནི་ཤིང་རྟ་ཆེན་པོའི་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་པས་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཟེར། འོ་འདུག་སེ་རེད། དེ་འདྲ་ཡིན་ཙང་ཨ་ནི་བྱང་ཆུབ་ལམ་རིམ་གྱི་ང་ཚོ་ཆེ་བ་དེ་ད་ཁ་སང་ངས་བསྟན་པ་ཐམས་ཅད་དེ་ནང་འདུ་བ། ཆེ་བ་ཤེས་ཐུབ་ཐུབ་གཞུང་ནས་འདོན་བསྡད་ཀྱི་རེད། ཁྱད་ཆོས་གསུམ་དེ་ངས་གཅིག་བྲིས་ནས་སྤྲད་དགོས་དྲན་སོང་། ད་ཡང་ལྷག་འགྲོ་གི་འདུག་ཕ། ངས་ཞོགས་ཀས་ཡང་དེ་ནང་བྲིས་ནས་ཁོ་མཆོད་རྟེན་ལ་ཕུལ་བཞག་གོ། ཨ་ནི་ཁོ་ཚོ་མར་བབས་ནས་ཁྱོད་ཚོ་གྱིས་ང་ཚོ་དེ་མ་ད་དེ་གཙོ་བོ་ང་ཚོ་སྦྱང་གི་ཡོད་ར། ད་སློབ་ཚན་ཚོགས་གི་ཡོད་ར། སྦྱང་གི་ཡོད་ཙང་ཡི་གེ་ཏོག་ཙམ་ཀློག་ཐུབ་མཁན་ཚོ་གི་དེ་ངག་ཐོག་ནས་མར་གསུང་རྒྱུ་ཡོད་ལས་བཟོ་ཐུབ་ན་ཡག་པོ་འདུག་ཨ། ཨ་ནི་ང་ཚོ་དེ་ནང་ལ་ལོ་གཅིག་ཙམ་ཞུ་གི་ལ། དེ་ནི་ང་ལམ་རིམ་ང་ཚོ་འཆད་ཁྲིད་བྱས་ནས་ང་ཚོ་དེ་ནང་ཆོས་ངོ་སྤྲོད་ཚོགས་ཡོད་ར། དེ་ནང་ནས་ནི་ལམ་རིམ་གྱི་ཆེ་བ་ཤེས་ཐུབ་དེ་ཁྱད་ཆོས་གསུམ་དེ་ག་རེ་རེད་ཟེར་ནས་ལབ་རྒྱུ་ཡོད་ངེས་སོ་སོ་ཡག་པོ་འདུག་འོ་ད་དེ་ནི་གཅིག་ནི་བརྗོད་བྱ་དེ་ག་རེ་རེད་ཟེར་ན། བྱང་ཆུབ་ལམ་གྱི་རིམ་པ་ཟེར་དུས་ལམ་དེ་ལ་གསུམ་ཡོད་རེད། སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། སྐྱེས་བུ་ཆེན་པོ་གི་ལམ་རིམ་ཟེར་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་གི་རེད། ད་མར་བསྡུས་བཞག་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་དེ་ཆགས་བསྡད་ཡོད་རེད། ཡ་ཡ། འོ་དེ་འདྲ་ཡིན་ཙང་ད་ང་ཚོ་མཚམས་དེ་དེ་ཆགས་བསྡད་ཡོད། ཁ་སང་མཉམ་མེད་ཇོ་བོ་རྗེ་ལ་མཆོད་པར་བརྗོད་པ་རེད། དེ་ཕྱིན་པ་རེད། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཡོད་དེ་ཕྱིན་སོང་བ། ད་དེ་རིང་ང་ཚོ་རང་བྱུང་གསུང་རབ་ཀུན་ལ་ལྟ་ཡི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་ཤོག་གྲངས་དང་པོ་དེ་གི་ཤོ་ལོ་ཀ་མཐའ་མ་དེ་ཆགས་འདུག་རང་བྱུང་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡིས། ས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་རེད། ད་དེ་མཆོད་པ་བརྗོད་མཁན་རྗེ་རིན་པོ་ཆེ་རེད། རྗེ་རིན་པོ་ཆེ་མཆོད་པ་བརྗོད་མཁན་ཡིན་ཙང་། རྗེ་རིན་པོ་ཆེ་ཁོ་རང་གི་དགེ་བའི་བཤེས་གཉེན། དཔེར་ན་རྗེ་བཙུན་རེད་མདའ་བ་ལྟ་བུ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ལྟ་བུ། ཨ་ནི་བླ་མ་ཨོ་རྒྱན་པ་ཟེར་ཡ་འདྲ། ད་རྗེ་རིན་པོ་ཆེ་ཁོ་རང་གི་ཆོས་འབྲེལ་གསན་ས་གི་བླ་མ་དེ་ཚོར་མཆོད་པ་བརྗོད་དགོས་རེད། རྗེ་རིན་པོ་ཆེ་ཁོ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚོ་ལ་ཡ་ཚོ་རུག་རུག་བྱས་མཆོད་པ་བརྗོད་ཀྱི་འདུག་བ། ས་འཛིན་བཤེས་གཉེན་རྣམས་ཟེར་དགེ་བའི་བཤེས་གཉེན། ད་རྗེ་བཙུན་འཇམ་དཔལ་དབྱངས་ལྷར་གྱུར་པའི་དགེ་བའི་བཤེས་གཉེན་དེ་རེད། རྗེ་བཙུན་རེད་མདའ་བ་ལ་སོགས་པ་ཆོས་རྗེ་དོན་གྲུབ་རིན་ཆེན་དང་། འོ་དེ་གའི་དེ་རྗེ་རིན་པོ་ཆེ་གི་མིར་གྱུར་པའི་བཤེས་གཉེན། རྗེ་རིན་པོ་ཆེ་གི་བླ་མ་གཙོ་ཆེ་གཅིག་ནི་བླ་མ་དབུ་མ་པ། བརྩོན་འགྲུས་སེང་གེ། ཨ་ནི་ཁྱུང་པོ་ལྷས་པ། རྗེ་བཙུན་རེད་མདའ་བ། འོ་ད་དེ་འདྲ་ཡོད་རེད། ཨ་ནི་རྟོགས་ལྡན་འཇམ་དཔལ་རྒྱ་མཚོ། ཨ་ནི་གཙོ་བོ་རྗེ་རིན་པོ་ཆེ་གི་ད་ཕ་ཡུལ་རང་ནས་ཨ་མདོ་རང་ནས་དགེ་རྒན་དེ་ལ་ཆོས་རྗེ་དོན་གྲུབ་རིན་ཆེན་ཟེར་རེད། འོ་ད་དེ་གཙོ་བོ་གཅིག་མཆོད་པ་བརྗོད་ཀྱི་རེད། ནང་ཆོས་ཧ་ཅང་གི་བཀའ་དྲིན་ཆེན་པོ་ཞིག་རེད་འདུག་བ། ག་རེ་ཟེར་ན་ཆོས་རྗེ་དོན་གྲུབ་རིན་ཆེན་ལ་རྗེ་རིན་པོ་ཆེ་མ་འོངས་པ་ཁོང་གི་སློབ་མ་ཆགས་པ་དེ་ཁོ་རང་གི་རྩ་བའི་བླ་མ། ཆོས་རྗེ་དོན་གྲུབ་རིན་ཆེན་དབུས་ལ་ཡ་སློབ་སྦྱོང་བྱེད་དུས་སྒང་ལ་མཆིམས་འཇམ་དཔལ་བློ་བཟང་གྲགས་པ་ཟེར་ཡ་ཅིག་རེད། མཆིམས་བློ་བཟང་གྲགས་པ་ཟེར་མཁན་ཅིག་རེད། དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་བླ་མ་རེད། ད་ཁོང་ལ་མ་འོངས་པ་མངོན་ཤེས་ཏན་ཏན་འདུག་བ། ག་རེ་རེད་ཟེར་ན། ཆོས་རྗེ་དོན་གྲུབ་རིན་ཆེན་མར་ཨ་མདོ་ལ་ཕེབས་འགྲོ་དུས་མ་འོངས་པ་ཁྱེད་རང་ལ་སློབ་མ་ཁྱད་པར་ཅན་ཅིག་ཡོང་གི་རེད། དེ་ལས་དགེ་ཚུལ་སྡོམ་པ་གནང་དུས་སྒང་ལ་ངའི་མིང་དེ་བཏགས་ཤོག་ཨ་གསུངས་རེད། ཨ་ནི་མཆིམས་བློ་བཟང་གྲགས་པ་གིས་ཆོས་རྗེ་དོན་གྲུབ་རིན་ཆེན་ལ་བཀའ་གནང་བ་ཡིན་ཙང་། ཆོས་རྗེ་དོན་གྲུབ་རིན་ཆེན་ཕ་ཡུལ་ལ་མར་ཕེབས་འགྲོ་དུས། ཨ་ནི་ཁོང་མ་གིར་བཞུགས་དུས་དེ་ནི་རྗེ་རིན་པོ་ཆེ་ཨ་མདོ་ཙོང་ཁ་ཡུལ་ལ་འཁྲུངས། ཨ་མདོ་ཙོང་ཁ་ཡུལ་ལ་འཁྲུངས་དུས་སྒང་ལ། ཨ་ནི་ཁོང་འཇིགས་ཆེན་གྱི་བསྙེན་མཚམས་བཞུགས་དེ་རེད། འཇིགས་ཆེན་གྱི་བསྙེན་མཚམས་བཞུགས་དུས་ཆོས་རྗེ་དོན་གྲུབ་རིན་ཆེན་ལ། འཇིགས་ཆེན་གྱིས་ཁོང་ལ་ལུང་བསྟན་གནང་ནས། ཟིན་ལམ་གྱི་ནང་ལ་ལུང་བསྟན་གནང་ནས། འཇིགས་ཆེན་རང་གིས་མར་ཞལ་དྲངས་ནས་སང་ལོ་རྗེས་མ་དེ་ལ་སང་ཕོད་ད་ཚོད་ཙམ་ལ་ང་ལུང་པ་འདི་གི་ཕུ་ནས་འོང་བ་ཡིན། དེ་ཡི་ཚེ་ཁྱོད་ང་བདག་པོ་རྒྱོབ་གསུངས་རེད། འཇིགས་ཆེན་རང་གིས་མར། འཇིགས་ཆེན་ཟེར་དེ་འཇམ་དཔལ་དབྱངས་ཀྱི་དྲག་ཏུ་ཁྲོས་པ་རེད་བ། རྗེ་རིན་པོ་ཆེ་འཇམ་དཔལ་དབྱངས་ཡིན་པ་དེ་ཁ་རང་ཁ་ཚ་ལུང་བསྟན་མང་པོ་དྲངས་ཡིན་པ། འཇམ་དཔལ་རྩ་རྒྱུད་ནང་ལ་ཡང་གསུངས་ཡོད་རེད། འཇིག་རྟེན་ང་ནི་མྱ་ངན་འདས། ས་ཡི་གཏིང་དུ་ལྟུང་གྱུར་ན། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་མགོན་ཁྱེད་ར་ག་བ། ཁ་བ་ཅན་ན་ཡོད་པ་ཡིན་གསུངས་རེད། འཇམ་དཔལ་རྩ་རྒྱུད་ནང་ལ་གསུངས་ས་དེ་འཇམ་དཔལ་དབྱངས་རེད། སངས་རྒྱས་ཀྱིས་འཇམ་དཔལ་དབྱངས་ལ་ག་རེ་གསུངས་ཟེར་ན། འཇིག་རྟེན་ང་ནི་མྱ་ངན་འདས་ཟེར། འཇིག་རྟེན་གྱི་ཁམས་ལ། སངས་རྒྱས་བཅོམ་ལྡན་འདས་ང་མྱ་ངན་འདས་དགོངས་པ་རྫོགས་འགྲོ་གི་རེད་གསུངས། ས་ཡི་གཏིང་དུ་ལྟུང་གྱུར་ན་ཟེར། ས་ཡི་གཏིང་དུ་སངས་རྒྱས་ཀྱི་བསྟན་པ་ཉམས་ནས་མར་ཉམས་འགྲོ་རེད། ལྟུང་གྱུར་ན་ཟེར། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི་ཟེར། རྗེ་བཙུན་འཇམ་དཔལ་ཁྱེད་རང་རང་བྱིས་པའི་གཟུགས་ཀྱིས་ཟེར་ན་སོ་སོ་སྐྱེ་བོ་གི་རྣམ་པ་བསྟན་གྱི་རེད། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། སངས་རྒྱས་ཀྱི་མཛད་པ་བསྟན་གྱི་རེད་ཟེར་ཁྱོད། དེ་ཚེ་མགོན་ཁྱེད་ར་ག་བ། ཁ་བ་ཅན་ན་ཡོད་པ་ཡིན་ཟེར། གསུང་ས་རྒྱ་གར་ལ་རེད་བ། དེ་ཚེ་ཟེར་དུས་རྗེ་བཙུན་འཇམ་དཔལ་དབྱངས་སོ་སོ་སྐྱེ་བོ་གི་རྣམ་པ་ལ་ཕེབས་པའི་ཚེ། སངས་རྒྱས་ཀྱི་མཛད་པ་མཛད་པའི་ཚེ། ཨ་ནི་མགོན་ཁྱེད་ར་ག་བ་ཟེར་ནི་དགའ་བདེ་དགོན་པ། མགོན་ཁྱེད་ར་ག་ཁ་བ་ཅན་ན་ཡོད་པ་ཡིན་ཟེར་དུས་བོད་ཁ་བ་ཅན་ལ་ཡོད་རེད་གསུངས་རེད། ཁ་བ་ཅན་ཟེར་དུས་བོད་ལ་གསུང་དགོས་རེད། ཨ་ནི་ལྷ་མོ་དྲི་མ་མེད་པས་ཞུས་པའི་མདོ་ལ་ཡོད་རེད་ད། རྗེ་བཙུན་འཇམ་པའི་དབྱངས་ལ་འཇམ་པའི་སྤྲུལ་པ་བློ་བཟང་གྲགས། བསྟན་པ་འཇིག་བྱེད་ངོ་མཚར་ཅན་ཟེར་རེད། ད་མཚན་གསལ་པོ་ཡོད་རེད། འཇམ་པའི་སྤྲུལ་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་བློ་བཟང་གྲགས་མཚན་གསལ་པོ་ཡོད་རེད། འཇམ་པའི་སྤྲུལ་པ་བློ་བཟང་གྲགས། བསྟན་པ་འཇིག་བྱེད་ངོ་མཚར་ཅན་ཟེར། ད་ག་ནང་བཞིན་གྱི་ནི། མདོ་སྡེ་གདམས་ངག་སྤངས་པའི་རྒྱལ་པོ་ལས་གསུངས་ཡོད་རེད། ཀུན་དགའ་བོ་ད་ལྟ་ང་ལ་ཤེལ་དཀར་གྱི་ཕྲེང་བ་ཕུལ་བའི་ཆེ་བོ་འདི། ཕྲེང་བ་ཕུལ་བའི་ཆེ་བོ་འདི་མ་འོངས་སྙིགས་མའི་དུས་སུ་འབྲི་དང་ལྡན་གྱི་ས་མཚམས་སུ་ཟེར་རེད། ང་ཚོ་བོད་ལ་འབྲི་གུང་། ལྡན། དེ་གི་ས་མཚམས་ལ་དགའ་བདེ་དགོན་པ་ཡོད་རེད་བ། འབྲི་དང་ལྡན་གྱི་ས་མཚམས་སུ་དགའ་ཞེས་བྱ་ཡི་དགོན་པ་འདི། མིང་ཆེན་བློ་བཟང་ཞེས་བྱ་འགྱུར། ལྷ་ཁང་ཀ་བ་ཤིང་ལོ་ཅན། ང་ཡི་གཟུགས་སྐུ་ན་ནིང་ལ། དབུ་རྒྱན་འབུལ་ཞིང་མཆོད་པ་བྱེད་ཟེར། ལྷ་ཁང་ཀ་བ་ཤིང་ལོ་ཟེར་ང་ཚོ་བོད་ཀྱི་གཙུག་ལག་ཁང་གི་ཀ་བ་དེ་ཚོ་ཤིང་གི་ལོ་མ་བྲིས་བཞག་ཡོད་རེད་བ། ལྷ་ཁང་ཀ་བ་ཤིང་ལོ་ཅན། ང་ཡི་གཟུགས་སྐུ་རྣམ་པ་གཉིས་ཟེར་དུས་ཇོ་བོ་ཡིད་བཞིན་ནོར་བུ་དང་ཇོ་བོ་མི་བསྐྱོད་རྡོ་རྗེ་གཉིས་དེ་ར། དེ་དུས་ལུང་བསྟན་པའི་སྐབས་སུ་སྐུ་དེ་རྒྱ་གར་ལ་ཡོད་རེད་ད། ཇོ་བོ་རྣམ་པ་གཉིས་ཀྱི་སྐུ་དེ་རྒྱ་གར་ལ་མ་གཏོགས་བོད་ལ་ཡོད་མ་རེད། ང་ཡི་གཟུགས་སྐུ་ན་ནིང་ལ། དབུ་རྒྱན་འབུལ་ཞིང་མཆོད་པ་བྱེད་ཟེར་དུས། ཨ་ནི་དེ་ལས་དབུ་རྒྱན་ཕུལ་ནས། ག་རེ་ཟེར་དགེ་སློང་གི་རྣམ་པ་ཅན་དེ་སྟོན་པ་སྐུ་དེ་ལ་ནི་རིག་སྔགས་ཕུལ་ནས་རྗེ་རིན་པོ་ཆེ་ཕུལ་རེད་བ། ང་ཡི་གཟུགས་སྐུ་ན་ནིང་དབུ་རྒྱན་འབུལ་ཞེས་སུ་དབུ་རྒྱན་འབུལ། ལོངས་སྐུ་ལ་ཕྱག་རྒྱན་བརྗོད་ཅིང་ད་ལྟ་ཇོ་བོ་རྣམ་པ་གཉིས་ཀ་ལ་དབུ་རྒྱན་འདུག་བ་དེ། མ་གཏོགས་ངས་རྒྱ་གར་ནས་ཡོད་དུས་དང་རྒྱ་ནག་ནས་ཡོད་དུས་སྒང་ལ་རིག་སྔགས་ཡོད་མ་རེད་བ། ཇོ་བོ་སྐུ་སྟོན་པ་སྐུ་ནང་བཞིན་རེད་བ། ཨ་ནི་རིག་སྔགས་ཡར་ཕུལ་ནས་ཇོ་བོ་སྐུ་ལ་རིག་སྔགས་ཕུལ་མཁན་དེ་རྗེ་རིན་པོ་ཆེ་རེད་བ། ལྷ་ལྡན་སྨོན་ལམ་ཆེན་པོ་ཚོགས། ཨ་ནི་རིག་སྔགས་ཕུལ་བ་རེད། དེ་ལུང་བསྟན་ཡོད་རེད། ང་ཡི་གཟུགས་སྐུ་ན་ནིང་ལ། དབུ་རྒྱན་འབུལ་ཞིང་མཆོད་པ་བྱེད། མཆོད་པ་བྱེད་ཟེར་དེ་ལྷ་ལྡན་སྨོན་ལམ་ཆེན་པོ་ཚོགས་ནས་མཆོད་པ་ཞེ་པོ་ཕུལ་རེད། མཆོད་པ་ཞེ་པོ་ཕུལ་བ་ཡིན། ད་ལྟ་15་མཆོད་པ་ཟེར་སྐད་གྲགས་ཆེན་པོ་ཆགས་བསྡད་ཡ་དེ་རེད། སྨོན་ལམ་ཁ་ལ་15་མཆོད་པ་ཅིག་མཇལ་བསྡད་ཀྱི་འདུག་འོ་དེ་ག་རེ་རྩ་བ་ཆེན་པོ་ཆགས་འདུག་མཆོད་པ་དེ། ལུང་བསྟན་གྱིས་ཟིན་པའི་མཆོད་པ་རེད། ཨ་ནི་ཇོ་བོ་རྣམ་པ་གཉིས་ལ་དབུ་རྒྱན་ཕུལ། ལྷ་ལྡན་སྨོན་ལམ་ཆེན་པོ་ཚོགས། ཨ་ནི་མཆོད་པ་རྒྱ་ཆེན་པོ་ཕུལ། ཨ་ནི་དེ་འདྲའི་གི་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་ཙང་དེ་གི་སྲོལ་དེ་གི་ལུགས་སྲོལ་དེ་གི་བྱིན་རླབས་དེ་ཆེན་ཚན་ཁ་ཆེན་པོ་རེད། ང་ཚོ་སྨོན་ལམ་ཚོགས་དུས་15་མཆོད་པ་ཅིག་བཤམས་ནས་ཅིག་མཇལ་ཁ་བཏང་བསྡད་ཡ་དེ་དེ་འདུག་དེ་འདྲ་རེད། ཁུངས་དེ། དབུ་རྒྱན་འབུལ་ཞིང་མཆོད་པ་བྱེད་ཟེར། འཁོར་ནི་རྣམ་མང་འདུ་བ་ཅིག་སྟོན་པའི་མདོ་ཞེས་གསུང་སྒྲོག་ཅིང་། དེ་ལ་གསོལ་བ་དྲག་བཏབ་ན་སངས་རྒྱས་བསྟན་པ་ཡུན་རིང་གནས། ཨ་ནི་དེ་ལས་ཕྱིས་ནས་ཤར་ཕྱོགས་སྨིན་བཅུད་བཀོད་པའི་ཞིང་དུ་སངས་རྒྱས་སེང་གེ་ང་རོ་ཞེས་བྱ་བ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ་གསུངས་ནས་འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ཨ་ནི་རྗེ་རིན་པོ་ཆེ་གིས་ངས་ད་གིན་སྐད་ཆ་དེ་ཡང་འཁྲུལ་འདྲ་རེད་ད། ཆོས་རྗེ་དོན་གྲུབ་རིན་ཆེན་ལ་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད། འཇམ་པའི་དབྱངས་དེ་ཡི་དམ་རྡོ་རྗེ་འཇིགས་བྱེད་རེད། ཡི་དམ་རྡོ་རྗེ་འཇིགས་བྱེད་ཀྱིས་ང་བསང་ཕུད་ད་ཚོད་ཙམ་ལ་ལུང་པ་འདི་གི་ཕུ་ལ་ཡོང་བ་ཡིན། ཁྱོད་ང་བདག་པོ་རྒྱག་གསུངས་ར། དེ་ནས་རྗེ་རིན་པོ་ཆེ་སྐུ་འཁྲུངས་ཚར་དུས། ཨ་ནི་དེ་མ་འཁྲུངས་དུས་འདྲ་རྒྱ་ཆེན་པོ་ཡོད་ཙང་སྐད་གྲགས་ཆེན་པོ་བྱུང་ར་བ། རྗེ་རིན་པོ་ཆེ་མ་འཁྲུངས་དུས་ནས་ཧང་སང་ཡག་གི་འཁྲུངས་དུས་མ་འཁྲུངས་པའི་ཚེ་ལ་ཡང་ལྟས་བཟང་པོ་ཞེ་དྲག་ཡོད་རེད། ཡང་སྙིང་སྙིང་ག་ལ་ད་གསང་སྔགས་རིགས་གསུམ་མགོན་པོ་ཡིན་པ་ང་ཚོ་དམིགས་མེད་ཚེ་ཐེངས་གཅིག་རེ་ཟེར་དགོས་ཡ་དེ། རྗེ་རིན་པོ་ཆེ་ལ་ཨ་ནི་མ་ཡུམ་གྱི་ནང་ལ་ཕེབས་དུས་སྒང་ལ་ག་རེ་ཟེར་འཕགས་པ་སྤྱན་རས་གཟིགས་སྐུ་ཆེན་པོ་ཅིག་མར་ཆས་ཀྱིས་མར་ཇེ་ཆུང་ཇེ་ཆུང་ཇེ་ཆུང་བྱས་ནས་ཡུམ་ཤིང་བཟའ་ཨ་ཆོས་ཀྱི་གྲོད་ཁོག་ལ་མར་ཐིམ་པ་རེད། འཕགས་པ་སྤྱན་རས་གཟིགས་དམིགས་མེད་ཚེ་ཐེངས་གཅིག་རེ་ཟེར་དགོས་ཡ་དེ། དྲི་མེད་ཆེན་པོ་དབང་པོ་འཇམ་པའི་དབྱངས་ཟེར་ཁོ་མདོ་རྒྱུད་ནང་ལ་འཇམ་པའི་དབྱངས་སྤྲུལ་པ་ཡིན་བསྡད་པ་དེ་གྲགས་ཡོད་རེད་ཁོ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དེ་དམིགས་བརྩེ་མ་བྱ་དགོས་ཡ་ག་རེ་རེད་ཟེར་ན། ཨ་ནི་ཡབ་དཱ་ར་བློན་པོ་ལ་རྗེ་རིན་པོ་ཆེ་སྐུ་འཁྲུངས་ཉིན་ཀ་དེ་ལས་ཨ་ནི་བྱང་ཕྱོགས་ལྕང་ལོ་ཅན་གྱི་ཞིང་ཁམས་ནས་འཕང་མཉམ་པའི་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅིག་རྙེད་པ་རེད་ཟེར། ཁོང་གི་གསང་ལམ་ནང་ལ། བྱང་ཕྱོགས་ལྕང་ལོ་ཅན་གྱི་ཞིང་ཁམས་ནས་ཕྱག་ན་རྡོ་རྗེ་གིས་མར་འཕངས་བཞག་རེད་གཡུགས་རེད་དྲན་པ། ཁོང་གིས་དེ་འདྲ་ཅིག་དྲན་ནས་གསེར་གྱི་རྡོ་རྗེ་རྩེ་ལྔ་པ་ཅིག་རྙེད་པ་ཅིག་གསང་ལམ་བཏང་རེད། དེ་ཕྱག་ན་རྡོ་རྗེ་གིས་ད་ག་རེ་ཟེར་གི་ནུས་པའང་ད་དེ་རིགས་གསུམ་མགོན་པོ་ཡིན་གསུང་གི་ར་དེ་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་བ་དེ་རེད། དེ་རེད་བྱས་ནས་ནི་ང་ཚོ་ནང་གི་དམིགས་བརྩེ་མ་གོ་གོ་ནང་ལ་ག་རེ་ཟེར་རེད། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་ཟེར་གི་འདུག་བ། དེ་ག་རེ་བྱས་ནས་ཟེར་དགོས་རེད་ཟེར་ན། ཉི་མ་གཅིག་ཡུམ་གྱི་ཤིང་བཟའ་ཨ་ཆོས་ལ་རྗེ་རིན་པོ་ཆེ་སྐུ་འཁྲུངས་དུས་སྒང་ལ་ག་རེ་བྱས་གསང་ལམ་བཏང་ཟེར་ན། ལྷ་སའི་ཇོ་བོ་མར་གདན་འདྲེན་ཞུས་རེད་ཟེར། ལྷ་སའི་ཇོ་བོ་གདན་འདྲེན་ཞུས་ནས་མར་གདན་འདྲེན་ཞུས། དགེ་སློང་མང་པོ་ཅིག་གིས་གདན་འདྲེན་ཞུས་ནས་ལྷ་སའི་ཇོ་བོ་དེ་སྟོན་པ་སྐུ་རེད་བ། ཨ་ནི་མར་ཕེབས་འོང་དུས་གང་ཚང་ཅིག་ལ་ཡུམ་རྗེས་མ་ལ་ཡུམ་ཤིང་བཟའ་ཨ་ཆོས་ཀྱི་འཁྲིས་ལ་སླེབས་དུས་སྒང་ལ། ཇོ་བོ་སྐུ་དེ་ཇེ་ཆུང་ཇེ་ཆུང་ཇེ་ཆུང་ཆགས་ནས་ཐ་མ་གའུ་ནང་ལ་བླུགས་བསྡད་མཁན་བཟོ་འདྲ་ཅིག་བྱས། ཡུམ་ཤིང་བཟའ་ཨ་ཆོས་ཀྱི་ཐུགས་ཀ་ལ་མར་ཆགས་ནས་ལྷ་བུ་མོ་ཁ་ཤས་སླེབས་ནས་ཁ་ཕྱེ་ནས་གའུ་ཁ་ཕྱེ་ཨ་ན་ཤིང་ནང་བཅུག་སོང་སོང་། འོ་དེ་བྱེད་དུས་དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་ཟེར་དགོས་ཡ་དེ། འོ་དེ་དམིགས་བརྩེ་མ་གོ་གོ་ནང་ལ་བཞག་དགོས་ཡ་དེ་རེད། ལྷ་སའི་ཇོ་བོ་དེ་ཐུབ་དབང་སྐུ་རེད་བ། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་ཟེར། འོ་དེ་གསོལ་འདེབས་ལ་བཞག་དགོས་དེ་འདྲ་རེད། དེ་འདྲ་ཡིན་ཙང་ད་ཆོས་རྗེ་དོན་གྲུབ་རིན་ཆེན་ངས་དེ་ད་གི་སྐད་ཆ་དེ་འཕྲོས་འདྲ་རེད། དེ་ཁོང་གི་དེ་ནས་མར་བྱེད་དུས་ཨ་ནི་རྗེ་རིན་པོ་ཆེ་འཁྲུངས་དུས་ཕུན་སུམ་ཚོགས་པ་ཡོད། ད་འཁྲུངས་དུས་ད་ཧ་ལས་པ་རེད་བ། ད་རྗེ་རིན་པོ་ཆེ་འཁྲུངས་ས་ཁོ་རང་གི་ཨ་མ་གི་འཁྲུངས་ནས་ཨ་ནི་སྤུ་གུ་གི་ལྟེ་བ་གི་ཁྲག་ཟག་ས་ད། དེ་ལས་ནི་ཙན་དན་གྱི་ཤིང་གིས་བཅད་པ་རེད་བ། ད་ལྟ་ང་ཚོ་ད་ལྟ་པར་འདུག་བ། ད་ལྟ་ཤིང་སྡོང་དེ་ག་རང་ཡིན་མིན་མི་ཤེས་ད་མ་གཏོགས་ད་ལྟ་ཡ་དཔེ་ཞིབ་ཀྱི་རྗེ་རིན་པོ་ཆེ་འཁྲུངས་ས་གི་ཤིང་གིས་བཅད་དེ་ཤིང་གི་ལོ་མ་རེ་རེ་སྒང་ལ་ཨ་ར་པ་ཙ་དང་ཨ་ནི་སངས་རྒྱས་སེང་གེ་ང་རོ་གི་སྐུ་འབུམ་གཅིག་འཁྲུངས་པ་ཡིན་ཙང་སྐུ་འབུམ་ཟེར་དེ་རེད། ལུང་པ་ཁོ་རང་ལ་སྐུ་འབུམ་ཟེར་དགོས་ཡ་དེ་རེད། སྐུ་འབུམ་དགོན་པ་ཟེར་འདུག་བ། ད་ལྟ་རྗེ་རིན་པོ་ཆེ་འཁྲུངས་ས་གི་ལྟེ་བ་གི་ཁྲག་ཟག་ས་གི་ཤིང་བཅད་དེ་འདུག་བ། དེ་དགོན་པ་དེ་ལ་སྐུ་འབུམ་དགོན་པ། སྐུ་འབུམ་ག་རེ་བྱས་ཟེར་ན། ལྟེ་ཁྲག་ཟག་ས་གི་བཅད་ཡོང་ཡ་གི་ཤིང་དེ་ལ་སངས་རྒྱས་སེང་གེ་ང་རོ་གི་སྐུ་འབུམ་གཅིག་འཁྲུངས་པ་ར། ཤིང་གི་ལོ་མ་སྒང་ལ། འོ་དེ་ལས་ནི་སྐུ་འབུམ་དགོན་པ་ཟེར་དེ་རེད། ལུང་པ་ཁོ་རང་ལ་ནི་མིང་འགྱུར་རེད་ད། དེ་འདྲ་ཡོད་ཙང་དེ་ནས་ཆོས་རྗེ་དོན་གྲུབ་རིན་པོ་ཆེ་གིས་ཡ་ད་འཇིགས་ཆེན་གྱིས་ང་ལ་ན་ནིང་ལུང་བསྟན་གནང་གི་ལུང་པ་ཕུལ་ཡོང་ཟེར་ཡ་དེ་ད་དེ་སྤུ་གུ་དེ་རེད་འདུག་དགོངས་ནས་ལམ་སང་ཁོང་ཕར་བཅར་བྱས་ནས་རྗེ་རིན་པོ་ཆེ་གི་ཡབ་ཡུམ་གཉིས་ལ་སྤུ་གུ་གསོ་ལུགས་གསོ་སྟངས་ཀྱི་ག་རེ་ཡིན་ན་གཅིག་འདུག་བ། སྤུ་གུ་ཆུང་ཆུང་སྒང་ལ་གསོ་ལུགས་གསོ་སྟངས་དང་ཨ་ནི་གཅིག་སྨན་སྤྲད་སྟངས་དང་དེ་འདྲའི་ཚ་སྐྱོང་ཚ་ལུགས་གཡོག་ལུགས་གཡོག་སྟངས་དང་སྐྱོང་ལུགས་སྐྱོང་སྟངས་ཀྱི་སྐོར་ལ་ཕྱག་བྲིས་གནང་། ཨ་ནི་དྲི་བཟང་དང་མཆོད་རྟེན་རྩ་བ་ཆེན་པོ་འདི་འདྲ་མང་པོ་ཅིག་ཕུལ་བྱས་ནས་ཨ་ནི་ཕར་ཕུལ་གནང་རེད། ཨ་ནི་ཕུལ་ནས་ཨ་ནི་དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དེ་ནི་ཁོང་གི་དགེ་ཕྲུག་ཉར་ར། ལོ་གསུམ་གྱི་སྐབས་ལ་ཨ་ནི་ཀརྨ་པ་ག་རེ་ད་སྐུ་ཕྲེང་གཅིག་རེད། དེ་ཙ་ནས་ནི་དགེ་བསྙེན་སྡོམ་པ་ཞུ་བྱས་ནས་རྗེ་རིན་པོ་ཆེ་གི་མཚན་ཀུན་དགའ་སྙིང་པོ་གསོལ་རེད། དེ་ནས་མར་ཀུན་དགའ་སྙིང་པོ་གསོལ་དུས་སྒང་ཆོས་རྗེ་དོན་གྲུབ་རིན་པོ་ཆེ་དགུང་ལོ་7་རེད། འོ་འདི་ཆོས་རྗེ་དོན་གྲུབ་རིན་པོ་ཆེ་སྐུ་མདུན་ལ་ཚུར་ཉར་རེད། ཚུར་ཉར་བྱས་ནས་ནི་ཁོང་གིས་དགེ་ཚུལ་སྡོམ་པ་གནང་རེད། དགེ་ཚུལ་སྡོམ་པ་གནང་དུས་སྒང་ལ་སྔས་མ་ཁོ་རང་གི་ཡི་གེ་ལས་ཆིངས་བློ་བཟང་གྲགས་པ་གིས་ཁྱེད་རང་མ་འོངས་ཕ་ཡུལ་ལ་སླེབས་འགྲོ་དུས་དགེ་ཕྲུག་ཁྱད་པར་ཅན་ཅིག་སླེབས་ཀྱི་རེད། དེ་ལས་ངེད་ཀྱི་མིང་དེ་བཏགས་ཤོག་གསུངས་དུས་དགེ་ཚུལ་སྒྲུབ་དུས་ཨ་ནི་ཆོས་རྗེ་དོན་གྲུབ་རིན་པོ་ཆེ་གིས་ཁོ་རང་གི་མཚན་སྒོ་ནས་ཁྲིད་ཀྱི་རེད། དངོས་གནས་བྱས་ན་དགེ་ཚུལ་སྒྲུབ་དུས་བླ་མ་ཁོ་རང་མཚན་མར་ཁྲིད་ཀྱི་རེད་བ། ཡིན་ནའི་ཁོང་གིས་ཁྲིད་ཡོད་མ་རེད། ཁོ་རང་རྩ་བའི་བླ་མ་གིས་ལུང་བསྟན་བརྒྱབ་པ་ཡིན་ཙང་ཡ་ད་ང་ལ་སྔས་མ་བླ་མ་གི་མཚན་དེ་བཏགས་ཤོག་ཟེར་ནས་རྗེ་རིན་པོ་ཆེ་ལ་ཚིག་དགེ་ཚུལ་གྱི་མཚན་དེ་བློ་བཟང་གྲགས་པ་ཟེར་བཏགས་ཡོད་རེད། བློ་བཟང་གྲགས་པ་བཏགས་བསྡད་པ་དེ་ག་རེ་བྱས་ཟེར་ན། ཆིངས་བློ་བཟང་གྲགས་པ་དེ་གིས་རྗེ་རིན་པོ་ཆེ་དེ། སངས་རྒྱས་ཀྱི་གསུང་ནང་ལ་ལུང་བསྟན་གྱི་བློ་བཟང་གྲགས་པ་ཟེར་དེ་ཁོང་ལ་ཡིན་པ་དེ་མཁྱེན་གྱི་ཡོད་རེད་བ། དེ་འཁྲུངས་ཀྱི་ཡོད་པ་དེ་མཁྱེན་གྱི་ཡོད་རེད་བ། དེ་མཁྱེན་གྱི་ཡོད་རེད་མ་གཏོགས་ངའི་མིང་དེ་ཁོ་ལ་བཏགས་ཤོག་གསུང་གི་མ་རེད། ད་བློ་བཟང་གྲགས་པ་གཉིས་འདུག་བ། ཆིངས་བློ་བཟང་གྲགས་པ། རྗེ་བླ་མ་བློ་བཟང་གྲགས་པ་གཉིས་འདུག་སངས་རྒྱས་ཀྱི་ད་གའི་མིང་ཅན་བློ་བཟང་གྲགས་པ་འཇུ་ཟེར་མཁན་དེ་སུ་རེད། རྗེ་རིན་པོ་ཆེ་རེད། ག་ཚ་དགའ་སྟོན་དགོན་པ་མཇལ་མཁན་དེ་རེད་བ། དགའ་ཞིང་དགའ་བའི་དགོན་པ་འདི་མིང་ཅན་བློ་བཟང་གྲགས་པ་འཇུ་ཟེར་ར། འོ་དེ་འདྲ་བྱས་དུས། དེ་ནི་ག་རེ་ཟེར། རྗེ་རིན་པོ་ཆེ་ཁོ་རང་གིས་ད་མཆོད་པ་བརྗོད་ཡོང་དུས་དེ་ཚོ་ལ་མཆོད་པ་བརྗོད་ཡོང་དགོས་རེད་བ། ད་ཆོས་རྗེ་དོན་གྲུབ་རིན་པོ་ཆེ་དང་། ཨ་ནི་རྗེ་བཙུན་རེད་མདའ་བ་དབུས་ལ་ཡར་ཕེབས་ན་ཨ་ནི་རྗེ་བཙུན་རེད་མདའ་བ་གཙོ་བོ་རེད། ཨ་ནི་བླ་མ་དབུ་མ་པ་བརྩོན་འགྲུས་སེང་གེ་ད་རྗེ་བཙུན་འཇམ་པའི་དབྱངས་བར་ལ་ཨ་ནི་སྐད་སྒྱུར་གནང་མཁན་ཟེར་ན་འདྲ་ལོ་ཙཱ་བ་གནང་མཁན་བླ་མ་དབུ་མ་པ་ཡིན་པ། འོ་བླ་མ་དབུ་མ་པ་དེ་གས་ལ་མཆོད་པ་བརྗོད་དགོས་རེད། ད་རང་ཅག་གསུང་རབ་བཀོད་ལ་ལྟ་ཡི་མིང་ཟེར་དུས་ག་རེ་གསུངས་ཟེར་ན། རྗེ་རིན་པོ་ཆེ་ཁོ་རང་གི་ངོས་ནས་བྱས་པ་ཡིན་ན་དགེ་བའི་བཤེས་གཉེན་དེ་ཚོ་ག་རེ་ཆགས་སོང་ཟེར་ན། སངས་རྒྱས་ཀྱི་གསུང་རབ་རྒྱ་ཆེན་པོ་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་རབ་འབྱམས། གསུང་རབ་ཟེར་དུས་སངས་རྒྱས་ཀྱི་གསུང་རབ་རྒྱ་ཆེན་པོ་ཞེ་པོ་ཅིག་སངས་རྒྱས་ཀྱི་གསུང་རབ་ལ་ལྟ་ཡག་གི་མིང་ལྟ་བུ་རེད། བླ་མ་དེ་ཚོ་དགེ་བའི་བཤེས་གཉེན་དེ། རྗེ་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ་དེ་ཚོ་ཁོ་རང་མིང་ལྟ་བུ་ཡིན་གསུང་དགོས་རེད། རང་ཅག་གསུང་རབ་བཀོད་ལ་ལྟ་ཡི་མིག་གསུང་རབ་ལ་ལྟ་ཡི་མིག་ལྟ་བུ། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་ཟེར་དུས་ང་རང་ཚོ་གདུལ་བྱ་སྐལ་བཟང་དེ་ཐར་པ་ལ་ཡར་འགྲོ་ཡག་གི་ལམ་ཁ་ལྟ་བུ་རེད། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡིས་ཟེར་ཏེ། ད་དེ་མ་ཚད་པ་ཨ་ནི་བླ་མ་དེ་གས་ཀྱིས་རྗེ་རིན་པོ་ཆེ་ཁོང་ལ་ཡ་ཨ་ནི་བརྩེ་བ་ཆེན་པོ་གི་ཐོག་ནས་ནི་སྐྱོང་སོང་གསུང་དགོས་རེད། བརྩེ་བ་ཆེན་པོ་གི་ཐོག་ནས་ད་རེད་རེད་བ། རྗེ་རིན་པོ་ཆེ་གི་བླ་མ་ཚང་མ་གིས་རྗེ་རིན་པོ་ཆེ་ལ་ཞེ་དྲག་ཐུགས་བརྩེ་ཆེན་པོ་འདུག་བ། རྗེ་བཙུན་རེད་མདའ་བ་གིས་ནི་རྗེ་རིན་པོ་ཆེ་ལ་ཕྱག་དཔེ་ཁྲིད་དུས་སྒང་ལ་དཔེ་ཅི་ནི། རྗེ་རིན་པོ་ཆེ་ཕྱག་དཔེ་ཁྲིད་སར་སླེབས་འོང་དུས་རྗེ་བཙུན་རེད་མདའ་བ་ཕར་ཞེ་ས་མ་ཞུས་ན་ཕར་ཅིག་ཐུགས་འཚེར་པོ་གནང་ནས་ཉི་མ་གཅིག་སྐད་ཤོར་འདུག་བ། ངས་ཁྱེད་ལ་དཔེ་ཆ་ཁྲིད་དུས་ང་དཀའ་ངལ་དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་ཞེ་པོ་འགྲིམ་དགོས་ཀྱི་འདུག་ད་དེ་ང་ལ་འདི་ཙམ་མ་གཏོགས་ཞུ་ཡ་མེད། ཨ་ནི་ཁྱེད་རང་གི་གཞུང་ལུགས་གཟིགས་ནས་ག་རེ་གོ་གི་འདུག་ནས་ང་ལ་ཚུར་གསུངས་དང་ཟེར་ནས། རྗེ་བཙུན་རེད་མདའ་བ་གིས་ཡང་ཚུར་གསན་དགོས་རེད། རྗེ་རིན་པོ་ཆེ་གི་བླ་མ་ཕལ་ཆེ་བ་དེ་དང་པོ་རྩ་བའི་བླ་མ་བསྟེན་བསྟེན་བསྟེན། ཐ་མ་བླ་མ་ཐམས་ཅད་རྗེ་རིན་པོ་ཆེ་ལ་ཚུར་ཨ་ནི་གསུང་ཆོས་ཞུ་དེ་ངས་ཤ་སྟག་རེད་བ། ག་རེ་བྱས་ཟེར་ན་བརྩེ་བས་སྤྱོད་པ་ཟེར་དེ་རེད། ད་ཧ་ཅང་གི་ཐུགས་བརྩེ་བ་ཆེན་པོ་ཨ་ནི་དད་པ་ཡོད་འགྱོ། བླ་མ་དགེ་ཕྲུག་ལ་མ་དད་པ་སྐྱེ་ཡོང་ར་ད། བླ་མ་འདི་སློབ་མ་གཉིས་ཀ་ཡིན་གྱི་བླ་མ་བཞི་ཡོད་རེད། བླ་མ་དབུ་མ་པ་བརྩོན་འགྲུས་སེང་གེ། རྗེ་བཙུན་རེད་མདའ་བ། རྟོགས་ལྡན་འཇམ་དཔལ་རྒྱ་མཚོ། ཨ་ནི་ག་རེ་ཁོ་ཚོ་བཞི་དེ་དང་པོ་བླ་མ་བསྟེན། ཕྱིས་སུ་རྗེ་རིན་པོ་ཆེའི་སློབ་མ་ཆགས་འགྲོ་བ་ཤ་སྟག་རེད། ཨ་ནི་ཐུགས་རྩིས་ཆེན་པོ་ཡོད་ཙང་གསུང་ཆོས་ཞུ་དེར་བ། རྗེ་རིན་པོ་ཆེ་ལ་ཧ་ཅང་གི་དཔེ། ང་ཚོ་འདྲ་མ་སོང་ན་ཞེ་དྲག་དེ་དད་པ་བྱེད་དགོས་ཡོད་རེད་བ། ཨ་ནི་སངས་རྒྱས་ཀྱི་དཔེ་ལུང་བསྟན་ཤར་འཇོག་དེ་འདྲ་ཡིན་ཙང་ཨ་ནི་བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡིས་ཟེར་ཏེ་རྗེ་རིན་པོ་ཆེ་ཁོ་རང་དཔེ་ཐུགས་བརྩེ་བ་ཆེན་པོ་བརྩི་གནང་དགོས་རེད་བ། ད་རེད་རེད་བ། ད་དགེ་རྒན་གྱིས་དགེ་ཕྲུག་ལ་ཆོས་ཞུ་ན་ཁོ་བརྩེ་བ་ཡོད་པའི་རྟགས་རེད་བ། ད་གུས་ཞབས་ཡོད་པའི་རྟགས་རེད་བ། བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡིས་ཟེར་ཏེ་ཐབས་མཁས་པ་གི་མཛད་པ་རེད་ཟེར། དེ་ཚོ་ཐབས་མཁས་པ་སྒོ་ནས་ང་སྐྱོང་སོང་གསུང་དགོས་རེད་རྗེ་རིན་པོ་ཆེ་གིས། དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་ཁོ་རང་གི་གསན་མཛད་ཟེར་དུས་གཞུང་ལུགས་གསལ་བར་མཛད་མཁན་གྱི་དགེ་བའི་བཤེས་གཉེན་རྣམས་ལ་ཟེར་མང་ཚིག་རྒྱག་དགོས་ཏེ་ད་གིན་ཞུས་པ་ནང་བཞིན་ཆོས་རྗེ་དོན་གྲུབ་རིན་ཆེན་ནས་བཟུང་སྟེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བར་དུ་ཨ་ནི་བཤེས་གཉེན་རྗེ་རིན་པོ་ཆེ་ལ་ཕལ་ཆེར་བཅུ་ཕྲག་ཁ་ཤས་ཡོད་རེད། འོ་དེ་འདྲ་བྱས་ནས་ཨ་ནི་དེ་ལ་ནང་ལ་མཆོད་པ་བརྗོད་དགོས་རེད། ལྷག་པར་དུ་རྗེ་རིན་པོ་ཆེ་གི་བླ་མ་དབང་མང་པོ་ཞུ་ས་དེ་གྲུབ་ཆེན་ཁྱུང་པོ་ལྷས་པ་ཟེར་ཡ་ཅིག་ཡོད་རེད། གྲུབ་ཆེན་ཁྱུང་པོ་ལྷས་པ་ཟེར་ཡ་དེ་ཁོང་གི་ཡ་མཇལ་ཁ་འགྲོ་དུས་སྒང་ལ་ཡ་མཚན་པོ་ཞེ་པོ་ཅིག་དེ་རྗེ་རིན་པོ་ཆེ་ཁོ་རང་བླ་མ་དེ་ཚོ་སང་ཉིན་རེ་ཅིག་མཇལ་དགོས་དགོས་ན་དེ་རིང་ཁོང་ལ་ཟ་ལང་བཏང་ནས་བླ་མ་དེ་གི་བཟོ་ལྟ་ག་རེ་གསུང་གི་ཡོད་མེད་ག་རེ་བྱེད་གི་ཡོད་མེད་ཚང་མ་དེ་ཟ་ལང་བཏང་ཡོང་གི་འདུག་བ། ཉི་མ་གཅིག་རྗེ་རིན་པོ་ཆེ་བླ་མ་ཁྱུང་པོ་ལྷས་པ་རྩར་དབང་ཞུ་ཕེབས་འགྲོ་དུས་སྒང་ལ་རྗེ་རིན་པོ་ཆེ་སང་ཉིན་བླ་མ་མཇལ་གི་ཡོད་ན་དོ་དགོང་ཁོང་གིས་ཟ་ལང་བཏང་ནས། བླ་མ་འདིར་བཟོ་ལྟ་ཆ་ཚང་ཅིག་ཕེབས་ནས་ཨ་ནི་ཁོང་ལ་ཡ། རྗེ་རིན་པོ་ཆེ་ལ་སྔགས་ཀྱི་དབང་ཞུ་དུས་སྒང་ལ་མིང་དང་པོ་དེ་ཀརྨ་བཛྲ་ཟེར་ཏེ་མེ་ཏོག་དེ་དོན་གྲུབ་པ་ལ་ཕོག་ཡོད་རེད། དེ་ནས་དེ་ལ་ལས་ཀྱི་རྡོ་རྗེ་ཟེར་ཀརྨ་བཛྲ་ལབ་དགོས་རེད། རྗེ་རིན་པོ་ཆེ་ལ་ཁོང་གིས་ཕྱག་དེབ་དྲིལ་བུ་དེ་འདྲའི་ག་ཏོག་བྱས་ནས་ཀརྨ་བཛྲ་ཟེར་ནས་མཚན་དེ་ཚོ་མར་འབོད་ཡོད་རེད། སང་ཉིན་གཅིག་མཇལ་ཡོང་རེད། མདང་དགོང་རྨི་ལམ་བཏང་བ་ནང་བཞིན་ཇི་མ་ཇི་བཞིན་འདུག་གསུངས་རེད་ད། བླ་མ་དེའི་དྲུང་ནས་ཆོས་ག་འདྲ་ཅིག་གསུངས་པ་ཡིན་ན་བླ་མ་དེ་གིས་ཆོས་གསུངས་ཚར་དུས་ཨོ་ད་ང་བླ་རྒན་གྱི་ཆོས་དེ་ཆོས་ཀྱི་བདག་པོ་ལ་ར་འཕྲོད་པ་ཡིན་ད་རྩིས་འཕྲོད་པ་ཡིན་ད་གསུངས་ནས་དེ་འདྲ་མ་ཤ་སྟག་གནང་བཞག་རྒྱུ་རེད། ད་ཆོས་དེ་ཆོས་ཀྱི་བདག་པོ་ལ་ར་རྩིས་འཕྲོད་སོང་ཟེར་ནས་ཐུགས་མཉེས་པོ་གནང་ནས། ད་ང་རང་ངེད་ཀྱི་ཆོས་དེ་ཆོས་ཀྱི་བདག་པོ་ལ་ར་འཕྲོད་རྩིས་འཕྲོད་སོང་གསུངས་ནས། འོ་ད་དེ་འདྲ་གནང་ཤག་ངེད་ཀྱི་ཅག་ཅག་ཡིན་གསུང་དགོས་རེད། ཡ་ཡ། ད་དེ་ང་ཚོ་ཤོ་ལོ་ཀ་དེ་ལོ་རྒྱུས་དང་འབྲེལ་ནས་ཏོག་ཙམ་མ་ཞུས་ནས་དུས་ཚོད་འགྲོ་སོང་། ད་འགྲིག་ས་རེད། རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡི། གསན་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར། ད་ང་རང་ཚོ་གི་ད་དེ་ག་ལ་ཕར་རྒྱག་གི་རེད་ཟེར་ན་ད་རྒྱལ་བ་ཡིད་བཞིན་ནོར་བུ་རྩ་བའི་བླ་མ་འོ་དེ་ལ་ཕར་རྒྱག་གི་རེད། ང་ཚོ་རྒྱལ་བ་རིན་པོ་ཆེ་འདི་ང་ཚོ་དངོས་གནས་བོད་པ་སྤྱི་དང་མ་ཟད་སོ་སོ་སྒེར་སུ་ཡིན་ན་དེ་གི་རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་ཆགས་བསྡད་ཡོད་ར། ད་མིག་ལྟ་བུ་རེད། ཨ་ནི་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་རེད། ད་བརྩེ་བས་སྤྱོད་པ་ཟེར་དུས་རེད་བ། ད་ཆོས་དང་ཟང་ཟིང་གང་གི་ཐོག་ནས་བརྩེ་བས་སྤྱོད་པ། ང་ཚོ་དེ་གཅིག་དགོན་པ་དེ་ཚོ་རྫིག་པོ་རེད། གཞིས་ཆགས་དེ་འདྲ་ཡོང་དུས་རྒྱལ་བ་རིན་པོ་ཆེ་གི་བརྩེ་བས་སྤྱོད་པའི་དབང་གིས་རེད་བ། འཛམ་བུ་གླིང་ལ་ནི་སྐྱབས་བཅོལ་བ་ག་ཚོད་འདུག་རྒྱ་གར་ཁོ་རང་ནང་ལ་ག་ཚོད་འདུག་ནི་ང་ཚོ་ནང་བཞིན་སུ་འདུག་གཅིག་མི་འདུག་བ། རྐང་གཅིག་མི་འདུག་བ། དེ་འདྲའི་བྱས་ནས་སུ་ལ་བཞག་བཞག་འདི་མི་མང་ལོས་བྱས་ན་ས་ཡ་ཡོད་རེད་ཁོ་ཚོ་ལ། ང་ཚོ་མི་འབུམ་གཅིག་ཟེར་གྱི་རེད། གཞུང་བཙུགས་དེ་རེད། དགོན་པ་བརྒྱབ་དེ་རེད། ཨ་ནི་བོད་པ་གཞིས་ཆགས་ལོགས་ཀ་བཙུགས། སློབ་གྲྭ་བཙུགས། རྒྱལ་ཁབ་ཀྱི་ནང་བཞིན་མ་འགྲོ་དེ་རེད། མི་འབུམ་གཅིག་དེ་གི་ཁོ་ཚོ་ས་ཡ་མི་ཡོད་རེད། མི་ས་ཡ། གཞུང་ཆེ་ད་ག་བ་ག་བ། རྒྱ་གར་ལ་ལྐུགས་བཙུགས་ཆོག་ཟེར་གྱི་རེད་འདུག་ལྕང་མ་ང་ཚོ་ཧ་གོ་གི་ར། དངོས་གནས་བྱས་ན་ཁོ་ཚོ་མི་ས་ཡ་འདུག་ཁོ་ཚོ་གི་གཞུང་འདྲ་ཞིག་བཙུགས་དགོས་ཡ་རེད་འདུག་བ། ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་ཁོ་གཞན་དག་གིས་བལྟས་གི་མ་རེད། ལྕང་མ་གི་རྒྱབ་སྐྱོར་དེ་ང་ཚོ་རྒྱབ་སྐྱོར་ནས་བལྟ་ན་འགྲིག་རེད། བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཟེར་དེ་དངོས་གནས་འདི་རེད། ད་ང་ཚོ་གི་ང་རང་ཚོ་རྗེ་རིན་པོ་ཆེ་རྗེ་རིན་པོ་ཆེ་བླ་མ་ལ་བརྩི་བ། ད་ང་ཚོ་དེ་ང་རང་ཚོ་གི་འདོད་དུས་སློབ་སྦྱོང་བྱེད་དུས་བསམ་བློ་བཏང་དུས་རང་ཅག་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས། ཐར་པ་ལ་བགྲོད་པའི་ལམ་ཁ་ལྟ་བུ་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། གསུང་རབ་ལ་ལྟ་ནས་མིག་ལྟ་བུ་དེ་ཁོང་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མ་ལ་གྱི་བརྩེ་བས་སྤྱོད་པའི་ཐབས་མཁས་མཛད་པའི་ཨ་ནི་གསན་མཛད་བཤེས་གཉེན་དེ་རེད། དངོས་གནས་རེད། འོ་ད་དེ་ལ་ཡ་མཆོད་པ་བརྗོད་པ་ཡིན། འོ་ཡ། ད་ང་ཚོ་དེ་ནས་མ་ག་རེ་རེད་ཟེར་ན་འདིའི་གཞུང་དེ། ད་དུས་ཚོད་ཞེ་དྲག་འགྲོ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷམ་མེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིང་ཞིག་ཏུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནས་ཟེར། ད་བྱང་ཆུབ་ལམ་རིམ་དེ་གི་བརྒྱུད་རིམ་གསུང་གི་ཡོད་རེད་ད། བྱང་ཆུབ་ལམ་གྱི་རིམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷམ་མེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིང་ཞིག་ཏུ་ཟེར། ཀླུ་སྒྲུབ་དང་ཐོགས་མེད་གཉིས་ལས་མར་རིང་ཞིག་བརྒྱུད་ཡོང་གི་རེད། སངས་རྒྱས་བཅོམ་ལྡན་འདས་ནས་འཇམ་དཔལ་དབྱངས། འཇམ་དཔལ་དབྱངས་ནས་ཀླུ་སྒྲུབ། ཀླུ་སྒྲུབ་ནས་མར་བརྒྱུད་པ་རེད། སངས་རྒྱས་བཅོམ་ལྡན་འདས་ནས་རྒྱལ་བ་བྱམས་པ་མགོན་པོ། རྒྱལ་བ་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ནས་དབྱིག་གཉེན་དང་འཕགས་པ་གྲོལ་སྡེ་དང་བཙུན་པ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་གི་བར་དུ་མར་བརྒྱུད་རྒྱུ་རེད། ཨ་ནི་མཉམ་མེད་ཇོ་བོ་རྗེ་རྗེ་རིན་པོ་ཆེ་ནས་མར་བྱས་ནས། འོ་ད་ཀླུ་སྒྲུབ་ནི་འཇམ་དཔལ་སངས་རྒྱས་བཅོམ་ལྡན་འདས་ནི་ཀླུ་སྒྲུབ། ཀླུ་སྒྲུབ་ལ་མར་གསུང་མཁན་གཙོ་བོ་གཅིག་ལྷ་ཡི་བུ་དང་པོ་བློ་གྲོས་རིན་ཆེན་ཟེར་ཡ་དེ། རྗེ་བཙུན་འཇམ་དཔལ་དབྱངས་ལྷ་ཡི་བུ་བློ་གྲོས་བརྟན་པ་ཞེས་བྱ་བའི་རྣམ་པར་བསྟན་པ་ལས་ཟབ་རྒྱས་ཀྱི་གདམས་པ་སྤྱི་དང་ཁྱད་པར་ཟབ་པའི་ལམ་གྱི་རིམ་པ་ནི་གསན་པ་ཡིན་གསུངས་རེད། འཇམ་དཔལ་དབྱངས་ནི་ཀླུ་སྒྲུབ། ཀླུ་སྒྲུབ་ནི་ད་ནི་འཕགས་པ་ལྷ། སངས་རྒྱས་བསྐྱངས། ཨ་ནི་ལེགས་ལྡན་འབྱེད། ཟླ་བ་གྲགས་པ། ད་དེ་ནི་མར་བྱས་ནི་རྒྱལ་བ་ཡིད་བཞིན་ནོར་བུ་བར་དུ་མ། ད་དེ་ཇོ་བོ་རྗེ་ནི་རྗེ་རིན་པོ་ཆེ་ནི་མར་བྱེད་ཀྱི་རེད་བ། འོ་ད་དེ་ང་ཚོ་ཁོ་བརྒྱུད་པ་ཁག་ཡོད་རེད། དེ་ནི་རིམ་བཞིན་དུ་ལེགས་པར་བརྒྱུད་པ་ཟེར། དེ་ནི་མར་ལེགས་པར་བརྒྱུད་པ་དེ་རིང་བརྒྱུད་ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ། བྱང་ཆུབ་ལམ་གྱི་རིམ་པ་དེ་མར་བརྒྱུད་སྟངས་དེ་སངས་རྒྱས་ནས་གསུངས་ཏེ། སོ་སོ་རྩ་བའི་བླ་མ་གི་བར་དུ་གདམས་པ་བར་མ་ཆད་པར་རིམ་པས་བརྒྱུད་པ་རེད། ཁུངས་མེད་ལུང་མེད་དེ་འདྲ་མ་ཡིན་པ་བྱས། འོ་ད་ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན་ཟེར། ད་ང་རང་ཚོ་སྐྱེ་དགུ་སེམས་ཅན་ཐམས་ཅད་ཀྱི་འདོད་པའི་དོན་ཚང་མ་ཡང་སྐོང་ཐུབ་ཀྱི་རེད། སོ་སོའི་ངོས་ནས་ཅིག་ཉམས་ལག་ལེན་བསྟར་མ་ཐུབ་ལྷག་པ་རེད་མ་གཏོགས། འདོད་དོན་མ་ལུས་སྐོང་བས་ན། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ་ཟེར། ད་གདམས་ངག་ཐམས་ཅད་ཀྱི་ནང་ནས་རྒྱལ་པོ་ལྟ་བུ་དེ་བྱང་ཆུབ་ལམ་རིམ་རེད་གསུངས། གདམས་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུས་པའི་ཕྱིར་ཟེར། ད་གིན་དཔེ་བཞག་དེ་རེད། བྱང་ཆུབ་ལམ་རིམ་ཟེར་མཁན་དེ་ལ། ཨ་ནི་སངས་རྒྱས་ཀྱི་གསུང་རབ་ཀྱི་གཞུང་ཐམས་ཅད་ཀྱི་བརྗོད་བྱ་དེ་མར་བསྡུས་ནས་བསྟན་པ་ཡིན་ཙང་། གཞུང་བཟང་སྟོང་གི་ཆུ་བོ་འདུས་པའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་བ་ཡིན། དཔེ་བྱས་ན་རྒྱ་མཚོ་ལྟ་བུ་ཅིག་རེད། བྱང་ཆུབ་ལམ་རིམ་གཞུང་དེ། ག་རེ་བྱས་ནས་ཟེར་ན། ཨ་ནི་རྒྱ་མཚོ་ཆེན་པོ་དེ་འཛམ་བུ་གླིང་གི་ཆུ་ཐམས་ཅད་འདུས་ས་ཡིན་པ་ནང་བཞིན། ཨ་ནི་བྱང་ཆུབ་ལམ་རིམ་དེ་སངས་རྒྱས་ཀྱི་གསུང་རབ་ཐམས་ཅད་མར་འདུས་ས་གི་གཞུང་། རྒྱ་མཚོ་ལྟ་བུ་ཅིག་ཡིན་ཟེར། གཞུང་དེ་ཁོ་རང་རྒྱ་མཚོ་ལ་དཔེ་བཞག་གནང་འདུག་བ། གཞུང་བཟང་སྟོང་གི་ཆུ་བོ་འདུས་པའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་བ་ཡིན་ཟེར་བ་དེ་རེད། ད་ཁ་སང་ང་ཚོ་ནམ་རྒྱུན་རྟག་པར་ལབ་བསྡད་ཡ་དེ་རེད། ད་དེ་ཤོ་ལོ་ཀ་དེ་རྣམ་པ་ཚོ་ཡིན་གཅིག་མིན་ཐུགས་ལ་མ་བཟོ་བཞག་ན། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་བྱས་ཆུ་བོ་གཡང་ས་ལས་ཀྱང་སྲུང་། དེ་ཕྱིར་རྒྱ་བོད་མཁས་པའི་སྤྱི་བོ་ནས། སྐལ་ལྡན་དུ་མར་བསྟན་པའི་གདམས་པ་མཆོག་ཟེར། ད་དེ་ཡི་ཕྱིར་ང་ཚོ་རྒྱ་གར་འཕགས་བོད་ཡུལ་གྱི་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་པཎ་གྲུབ་17། བོད་གངས་ཅན་ལྗོངས་ཀྱི་ད་ཇོ་བོ་རྗེ་ནས་བརྒྱུད་པའི་བཀའ་གདམས་གོང་མ་གི་བླ་མ། བཀའ་གདམས་གསར་མ་གི་བླ་མ་ཚང་མ་དེ། མཁས་པ་ཚང་མ་གི་ཨ་ནི་སྤྱི་བོ། སྐལ་ལྡན་དུ་མར་བསྟན་པའི་གདམས་པ་ཟེར། ཚང་མ་གི་བསྟན་ས་གི་གདམས་པ་དེ་ཡིན་གསུངས། ད་ཚང་མ་གི་བསྟན་ས། གཞུང་འདྲ་ཅིག་ང་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་སོགས་འདྲ་དེ། དེ་ནི་གཞུང་འདི་ཆགས་བསྡད་ཡོད་རེད། ཨ་ནི་སྐལ་ལྡན་དུ་མར་བསྟན་པའི་གདམས་པ་མཆོག་ཟེར་དུས་བྱང་ཆུབ་ལམ་རིམ་གྱི་ད་ང་ཚོ་དེ་ཆེ་བ་དང་ཁྱད་ཆོས་དང་བརྒྱུད་རིམ་དེ་གསུངས་དེ་རེད། འོ་དེ་བྱས། ད་ང་ཚོ་དེ་རིང་དེ་ཤོ་ལོ་ཀ་བདུན་པ་དེ་མང་དུ་འགྲོ་ཐུབ་མ་སོང་། ལགས་སོ། ད་དེ་ནས་དེ་མན་ཆད་དེ་ད་གཞུང་དངོས་གཞི་ལས་ཀྱི་འདུག་བ། འོ་དེ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར། ད་ངས་ཞུ་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་གཞུང་གི་ངོ་སྤྲོད་དེ་བྱས་ནས་ང་ཚོ་མར་རིམ་པས་འགྲོ་ཡ་ཡིན། ལགས་སོ། ཨ་ནི་ད་དེ་བར་དེ་ལ་དྲི་བ་དྲིས་ལན་ཡོད་ན་བཤད་བཞག་གི་ཡིན། ལགས་སོ། ཡ་ཡ། དེ་ནི་དྲི་བ་དྲིས་ལན་དམིགས་བསལ་མེད་ན། ཁ་སང་མང་ཆེ་བ་གི་མཆན་དེ་རེད། ད་ཡང་གསར་པ་ལེན་གི་ཡིན་ན། ང་ཚོ་མ་ཎི་ཡིག་འབྲུ་དེ་གི་སྐབས་སུ་མ་ཎི་གི་འགྲེལ་བཤད་ཞུས་བཞག་ན་དྲན་སོང་ནས། དང་པོ་མ་ཎི་གི་ཡི་གེ་དང་པོ་དེ་ཨོཾ་ཟེར་དེ་ར། ཨོཾ་ཟེར་དེ་ནང་ལ་ཡི་གེ་གསུམ་འདུས་ཏེ་ཡོད་རེད་ལབ་དགོས་རེད། ཨ་ཨུ་མ་གསུམ་དེ་ཡར་འདུས་ན་ཨོཾ་ཆགས་པ་རེད་ལབ་རེད། ད་སྔགས་ཟེར་མཁན་དེ་ཡར་བསྡུ་སྟངས་བརྗོད་རེད་དོ། ཡི་གེ་བྱིངས་ནང་ནས་ནི་ཡར་བཟོ་སྟངས་ཅིག་འདུག་བ། དེ་ལས་སླ་པོ་མི་འདུག་ཨོཾ་ཟེར་མཁན་དེ་ད་དེ་ཧིན་དི་ཕྱི་རོལ་པ་ཚོ་ལ་འདུག་བ། ཨོཾ་ཟེར་འདྲ་དང་། ཧོམ་ཟེར་མཁན་འདྲ་དེ་ཁོ་ཚོ་ལ་འདུག་བ། ཨོཾ་ཟེར་མཁན་དེ་ཡི་གེ་གསུམ་འདུས་ཏེ་ཡོད་རེད་ཟེར། ཨ་ཨུ་མ། ཨ་ནི་ཨུ་དེ་ཞབས་ཀྱུ་རེད་དེ། ཡང་ཁོ་སྔགས་ཟེར་དེ་ཡ་གཅིག་གཅིག་བྱིངས་དེ་ཡ་གཅིག་དཀར་སིལ་བཟོས་དུས་སྒང་ལ་ན་རོ་འགྲོ་དགོས་ཡ་འདིར་འདུག་བ། ཁ་ཤས། ཨུ་ཕྱིས་ནས་ཨོ་ལ་ཕྱིན་པ་རེད་ཟེར་འདྲ། ཡ་གཅིག་ཁོ་རང་ཁོ་རང་བཟླས་བརྗོད་འདྲ་འགྲོ་སྟངས་ཅིག་འདུག་དེ་ངས་སྔགས་གོ་དུ་མི་ཤེས། ལེགས་སྦྱར་འགྲོ་སྟངས་དེ་རེད། གང་ལྟར་ཨ་ཨུ་མ་གསུམ་ཡི་གེ་གསུམ་འདུས་པའི་བདག་ཉིད་རེད། དེ་གིས་ག་རེ་མཚོན་དགོས་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་བྱས་པ་ཡིན་ན་སྐུ་གསུམ་དེ་མཚོན་དགོས་ཡོད་རེད། སྐུ་གསུང་ཐུགས་གསུམ་དེ། ང་ཚོ་རེ་བཞིན་ནི་ལུས་ངག་ཡིད་གསུམ་དེ། ལུས་ངག་ཡིད་ཟེར་གང་ཟག་ཅིག་ཡིན་ཕྱིན་ཆད་ལ་ལུས་ངག་ཡིད་གསུམ་དགོས་རེད་བ། ལུས་ཟེར་ན་ང་ཚོ་གཟུགས་པོ་དེ། ངག་ཟེར་དུས་ངག་གི་སྨྲ་བརྗོད་བྱེད་ཡག་གི་ངག་གི། ཡིད་ཟེར་དུས་བསམ་བློ་བཏང་ཡག་གི་མྱོང་ཚོར་ཅིག་དགོས་རེད་བ། བསམ་བློ་བཏང་ཡག་ཅིག་དེ་ལ་སེམས་ནི་ལུས་ངག་ཡིད་གསུམ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ། ང་རང་ཚོ་གཞི་གི་གང་ཟག་གི་རྒྱུད་ཀྱི་ལུས་ངག་ཡིད་གསུམ། ད་ལྟ་ང་ཚོ་ལུས་ངག་ཡིད་གསུམ་དེ། ག་ལེ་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 ཡ་རིམ་པས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་དུས་བྱང་ཆུབ་སེམས་དཔའ་ཡར་ཆགས་འགྲོ་དུས། ལམ་གྱི་གནས་སྐབས་ཀྱི་སྐུ་གསུང་ཐུགས་གསུམ། ད་ལྟ་ལུས་ངག་ཡིད་གསུམ་དེ་ཇེ་བཟང་ཇེ་བཟང་ཇེ་བཟང་ཕྱིན། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ལུས་ངག་ཡིད་གསུམ། དེ་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལུས་ངག་ཡིད་གསུམ། ཨ་ནི་བྱང་སེམས་མཐོང་ལམ་པ་འཕགས་པ་གི་རྒྱུད་ཀྱི་སྐུ་གསུང་ཐུགས་གསུམ། མཐོང་ལམ་ནས་ཡར་སྒོམ་ལམ་མང་པོ་ཡོད་རེད། ད་ས་དང་པོ་ནས་ས་10པ་བར་དུ་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་རྒྱུད་ཀྱི་ལུས་ངག་ཡིད་གསུམ་གསུམ་གསུམ་ཡར་རིམ་པས་རིམ་པས་རིམ་པས། ཇེ་བཟང་ནས་ཇེ་བཟང་ཇེ་བཟང་ལུས་ཇེ་བཟང་ངག་ཇེ་བཟང་ཡིད་ཇེ་བཟང་འགྲོ་གི་ར། ང་ཚོ་བསམ་གྱིས་བཏང་སྟེ། ལུས་ངག་ཡིད་གསུམ་གྱི་གཞི་ལ་ལུས་ངག་ཡིད་གསུམ་དེ་ལམ་གྱི་རིམ་པས་རིམ་པས་རིམ་པས་ཡར་རྒྱས་ཕྱིན་བྱས་ནས། ལུས་ངག་ཡིད་གསུམ་ཇེ་བཟང་ཇེ་བཟང་ཕྱིན། ས་དང་པོའི་བྱང་ཆུབ་སེམས་དཔའ་གཅིག་གི་ལུས་ངག་ཡིད་གསུམ། ས་གཉིས་པའི་བྱང་ཆུབ་སེམས་དཔའ་གཅིག་གི་སྐུ་གསུང་ཐུགས་གསུམ། ཨ་ནི་ས་10པའི་བྱང་ཆུབ་སེམས་དཔའ་གཅིག་གི་སྐུ་གསུང་ཐུགས་གསུམ། དེ་ནས་ཇེ་བཟང་ཇེ་བཟང་ཕྱིན་ནས་སངས་རྒྱས་ས་ཡི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་དང་དབྱེར་མེད་གཅིག་པ་ཆགས་འགྲོ། ཨོཾ་ཟེར་མཁན་དེ་གི་གཞིའི་སྐུ་གསུམ། ལམ་གྱི་སྐུ་གསུམ། འབྲས་བུ་སྐུ་གསུམ་ཟེར། ད་ང་ཚོ་གི་ལུས་གཞི་ཡི་ལུས་གསུམ་ལུས་ངག་ཡིད་གསུམ་པོ་དེ། ལམ་གྱི་ལུས་ངག་ཡིད་གསུམ་ག་འདྲ་སེ་ཡར་རྒྱས་འགྲོ་གི་རེད་ཟེར་ན། མ་ཎི་པདྨེ་ཟེར་ཁོ་གཉིས་ཀྱི་ཡ་ལག་ལེན་བྱས་ནས་འགྲོ་དགོས་རེད། མ་ཎི་ཟེར་དེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་གོ་དགོས་རེད། ཐབས་ཀྱི་ཆ་ལ་གོ་དགོས་རེད། མ་ཎི་ཟེར་མཁན་དེ་ནོར་བུ་རེད། ལེགས་སྦྱར་སྐད་ལ་མ་ཎི་ཟེར་མཁན་དེ་བོད་སྐད་ནང་ལ་རིན་པོ་ཆེ་ནོར་བུ། འདི་ང་ཚོ་རིན་པོ་ཆེ་འདིར་དེ་ནི་རིན་པོ་ཆེ་གི་ཕྲེང་བ་ཅིག་འདུག་བ། སྤྱན་རས་གཟིགས་ཀྱི་དེ་གནང་བསྡད་ཡ་དེ། ང་ཚོ་མི་ཟེར་མཁན་དེ་འཇིག་རྟེན་མི་ཟེར་མཁན་དེ་རིན་པོ་ཆེ་ལ་དགའ་པོ་ཞེ་དྲག་ཡོད་རེད་བ། ད་རིན་པོ་ཆེ་གི་ཕྲེང་བ་བརྗོད་ན་ད་རིན་ཐང་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡོད་ན་ཨ་ནི་ཁོ་རིན་ཐང་ཆེན་པོ་ཡིན་ཙང་དེ་ལ་ཡ་ཞེ་པོ་ཅིག་ཡོང་གི་འདུག་བ་ད། ཕལ་ཆེར་ཕལ་ཆེར་མ་བཙོང་ནས་ཉར་བསྡད་ན་ཡང་ཨོ་ཙི་སླེབས་ཀྱི་ཡོད་ཀྱི་རེད་ད། འོ་དེ་ཡིན་ཙང་ཁོ་རིན་པོ་ཆེ་ཟེར་མཁན་དེ་ག་རེ་ནང་གི་བྱང་ཆུབ་ཀྱི་སེམས་དེ་ནོར་བུ་རིན་པོ་ཆེ་ནང་བཞིན་ཅིག་ཡིན་གསུངས་མཚོན་དགོས་རེད། མ་ཎི་ཟེར་ནས། ཕལ་ཆེར་ང་ཚོ་གི་ངོ་ལ་མ་གསུངས་ཡིན་ས་རེད་ཨ་རོ། ང་ཚོ་བྱང་ཆུབ་ཀྱི་སེམས་ཟེར་ན་ཞེ་དྲག་དགའ་པོ་མ་བྱས་ཀྱི་ནོར་བུ་ར་གྱུར་ན་ཨ་ཟེར་ག་བྱས་ནས། དེང་སང་སྤྱན་རས་གཟིགས་ཀྱི་སྒྲོལ་ལ་གནང་བསྡད་ཀྱི་རེད་གཅིག་བྱས་ན་ནོར་བུ་ཚ་དང་། དེ་ནང་བཞིན་བྱང་ཆུབ་ཀྱི་སེམས་དེ་ནོར་བུ་ནང་བཞིན་གྱི་ནོར་བུ་གང་ལ་ཡོད་པའི་གང་ཟག་དེ་ཨ་ནི་དབུལ་བ་སེལ་བ། འབྱོར་པ་རྒྱས་པ། ཨ་ནི་ཁོ་གཅིག་བརྩི་གི་རེད་བ། དེ་ཡིན་ད་བྱང་ཆུབ་སེམས་དེ་སྙིང་རྗེ་ཆེན་པོ་དེ་ནོར་བུ་ནང་བཞིན་གྱི་རེད། བྱང་ཆུབ་སེམས་དེ་སྙིང་རྗེ་ཡོད་ན། ང་རང་མི་ཕལ་པ་ལ་ནོར་བུ་ཡོད་པ་ནང་བཞིན་གྱི་ཡིན་ཙང་ནོར་བུ་དེ་གི་བྱང་ཆུབ་སེམས་བསྟེན་དགོས་རེད། བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཆེན་པོ་དེ་ཡོད་ན་ཨ་ནི་བསོད་ནམས་ཀྱི་ཚོགས་ཡར་འཕེལ་བྱས། ཨ་ནི་བསོད་ནམས་ཀྱི་ཚོགས་དེ་འཕེལ་ན་སོ་སོ་འབྱོར་པ་ལོངས་སྤྱོད་ག་རེ་ཡིན་ན་ཕུན་སུམ་ཚོགས་པ་ཡོང་གི་རེད། དེ་གི་ནོར་བུ། བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་དེ་ལ་ནོར་བུ། མ་ཎི། པདྨེ་ཟེར་དུས་མེ་ཏོག་པདྨ་རང་རེད། ཕྱག་ལ་མེ་ཏོག་པདྨ་བསྣམས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་གཡས་པ་དེ་ལ་ཕྲེང་བ་ཅིག་ཆུ་ཤིང་གི་ཕྲེང་བ་ནོར་བུ་ཅིག་གཡོན་པ་ལ་མེ་ཏོག་པདྨ་ཅིག་ཟིན་བསྡད་ཡོད་རེད། ཕྱག་བཞི་རེད། དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར། འོག་མ་གཉིས་དེ་གི་ཆུ་ཤིང་གི་ཕྲེང་བ་དེ་འདྲ་གཅིག་དང་ནོར་བུ་གཅིག་དང་ནོར་བུ་གི་ཕྲེང་བ་གཅིག་དང་མེ་ཏོག་པདྨ་ཅིག་ཟིན་བསྡད་ཡོད་རེད། མེ་ཏོག་པདྨ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་ཆོས་ཐམས་ཅད་ཀྱི་གསང་བའི་གནས་ལུགས། སེམས་དང་ཆོས་ཐམས་ཅད་ཀྱི་གསང་བའི་གནས་ལུགས་ངོ་མ་དེ། སྟོང་པ་ཉིད་ཟེར་རྒྱུ་རེད། འོ་ད་དེ་བསྟན་དགོས་ཡོད་རེད། མེ་ཏོག་ཟེར་དེ་མེ་ཏོག་པདྨ་དེ་འདམ་པ་ལས་སྐྱེས་པ་རེད་དེ་ཁོ་འདམ་པ་གི་དྲི་མ་གོས་ཡ་མི་འདུག་བ། ཁོ་རང་སྐྱེ་ས་འདམ་པ་ཡིན་ནའི་ཁོ་རང་གཙང་མ་ཅིག་འདུག་བ། མེ་ཏོག་པདྨ་དེ་ཁ་རུ་ཞུགས་འདུག་མི་འདུག་བ། ཁ་ཕྱེ་འདུག་བ། དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་རང་ཚོ་གི་རྒྱུད་ལ་ཡོད་རེད། དེ་ཁོ་སྟོང་ཉིད་ཟེར་ཡ་དེ་ལ་དྲི་མ་གོས་ཡ་ཡོད་མ་རེད། སེམས་ཀྱི་གནས་ལུགས་སྟོང་པ་ཉིད་ལ་དྲི་མ་གོས་ཡ་ཡོད་མ་རེད། ང་ཚོ་སངས་རྒྱས་ཡ་ཡོད་ཡ་གི་རྨང་གཞི་དེ་རེད། འོ་དེ་ནང་བཞིན་སེམས་ཁོ་རང་འཁོར་བའི་ནང་ལ་ཡོད་རེད་དེ་སེམས་ཀྱི་ཆོས་ཉིད་དེ་དྲི་མ་མ་གོས་པ་གཙང་མ་ཡོད་རེད་ང་ཚོ་ལ། སངས་རྒྱས་དང་ང་ཚོ་ལ་གཅིག་པ་ཡོད་རེད་དེ། དེ་ཡོད་ཙང་ང་ཚོ་སངས་རྒྱས་ཡ་ཡོད་རེད། ང་ཚོ་འཁོར་བ་འཁོར་བསྡད་པ་དེ་ག་རེ་སེམས་ཀྱི་གནས་ལུགས་ངོ་མ་དེ་དྲི་མ་གོས་ཡོད་མ་རེད། དཔེར་ན་ནོར་བུ་རིན་པོ་ཆེ་ཅིག་རྩ་བ་ཆེན་པོ་ཅིག་འདམ་པ་ནང་ལ་བཞག་པ་ནང་བཞིན། ཁོ་འདམ་པ་ག་ཚོད་བཀབ་དེ་ནས་ཁོ་རང་ཕ་གིའི་ནོར་བུ་རང་རེད་བ། ང་ཚོ་ད་ལྟ་ཉོན་མོངས་པ་སྒྲིབ་པ་ག་ཚོད་ཡོད་ན་མེད་ན་སེམས་ཀྱི་གསང་བའི་གནས་ལུགས་སྟོང་པ་ཉིད་དེ་དྲི་མ་གོས་ཡོད་མ་རེད། དེ་ཕྱི་ལོགས་ཀྱི་དྲི་མ་དེ་ཕར་ཕྱེ་བཞག་ན་ཁོ་ཨ་ནི་བསམ་བྱེད་འགྲོ་གི་རེད་བ། འདམ་པ་ནང་གི་ནོར་བུ་དེ་ཁོ་ཡར་ལེན་བཞག་ན་གཙང་མ་བཀྲུས་བཞག་ན་ནོར་བུ་རང་རེད། འོ་དེ་ནང་བཞིན་ཨ་ནི་མེ་ཏོག་པདྨ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན། ཡུལ་སྟོང་པ་ཉིད་དེ་རྟོགས་པའི་ཡེ་ཤེས་དེ་མཚོན། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཤེས་རབ་ཟེར། ཨ་ནི་བྱང་ཆུབ་ཀྱི་སེམས་དེ་ནོར་བུ་དེ་བྱང་ཆུབ་སེམས། ད་ལྟ་སེམས་བཟང་པོ་བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་དེ་དང་། ཨ་ནི་ཤེས་རབ་ཀྱི་མཆོག་ཏུ་གྱུར་པ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ་ཐབས་ཤེས་གཉིས་དེ་ཟུང་དུ་འབྲེལ་བྱས་ནས་ཨ་ནི་ཉམས་ལེན་བྱས་པ་ཡིན་ན་ལག་ལེན་བཀལ་བ་ཡིན་ན། ཨ་ནི་ང་ཚོ་གི་ལུས་ངག་ཡིད་གསུམ་དེ་ཇེ་བཟང་ནས་ཇེ་བཟང་ཇེ་བཟང་བྱས་ནས་དེ་ནས་ཡང་རིམ་པས་འགྲོ་ཐུབ་ཀྱི་རེད། ཨ་ནི་ཉམས་ལེན་གྱི་ཚད་མཐོན་པོ་ཡར་སླེབས་འགྲོ་ན་བྱང་ཆུབ་སེམས་དང་སྟོང་ཉིད་ཤེས་རབ་ཐབས་ཤེས་ཟུང་འབྲེལ་གྱི་ལམ་ཐབས་ཤེས་གཉིས་དེ་ནི་ཉམས་ལེན་ཚད་མཐོ་ནི་བསམ་བྱེད་འགྲོ་གི་རེད་བ། དེ་ནི་འབྲས་བུ་སྐུ་གསུམ་དེ་ཐོབ་འགྲོ་གི་རེད་བ། དེ་ཡིན་ཙང་ང་ནི་ཨོཾ་ཟེར་མཁན་དེ་གི་ གཞི་ཡི་ལུས་ངག་ཡིད་གསུམ་ལབ་ད་ལམ་གྱི་ལུས་ངག་ཡིད་གསུམ་འབྲས་བུ་བསགས་པའི་སྐུ་གསུང་ཐུགས་གསུམ། དེ་འདྲའི་གི་ནི་ལུས་ངག་ཡིད་གསུམ་དེ་ཇེ་བཟང་ཇེ་བཟང་བཏང་མཁན་དེ་སུ་རེད་ཟེར་ན་མ་ཎི་དང་པདྨ་གཉིས་དེ་རེད། མ་ཎི་གིས་བསྟན་པའི་བྱང་ཆུབ་སེམས། པདྨ་གིས་བསྟན་པའི་སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་གཉིས་དེ་ཡང་ནི་ཟུང་དུ་འབྲེལ་ནས་ཉམས་ལེན་བྱེད། ཧོམ་ཟེར་གི་དེ་གི་ད་དེ་གཉིས་ཀྱི་ཚུར་འདུས་པའི་བདག་ཉིད། ཚུར་རྣམ་རྟོག་ཚུར་རྒྱག་ཡོང་དུས་ཐབས་ཤེས་དབྱེར་མེད་ཀྱི་ལམ་དེ་ཧོམ་ཟེར་དེ་རེད། ཧོམ་ཟེར་མཁན་དེ་ག་ལ་ཡི་གེ་སྐྱེ་སྟངས་བྱས་ན་ལྔ་གོ་ཡ་ཡོད་རེད། ཡེ་ཤེས་ལྔ་ཡི་རང་བཞིན། རྒྱལ་བ་རིགས་ལྔ་གི་བདག་ཉིད། ཧོམ་དེ་ལ་ག་རེ་ཡོད་རེད་ཟེར་ན། ཧ་ཡི་མགོ། ཧ་ཡི་ལུས། ཞབས་ཀྱུ་དབུ། ཧ་གི་སྒང་ལ་ཡ་ཨ་ནི་ཟླ་ཚེས་ཟེར་དུས་ཟླ་བ་ནང་བཞིན་ཅིག་ཡོད་རེད། གོ་གོ་ཅིག་ཨ་ནི་དེ་སྒང་ལ་གོ་གོ་ཅིག་འདུག་ཨ། ཧོམ་ཟེར་གོ་གོ་ཅིག་ཡོད་ཨ། འོ་དེ། དེ་སྒང་ལ་ནཱ་ད་གསུམ་ཕྱོགས་སུ་གཅིག་ཡོད་རེད། ཨ་ནི་ཧོམ་ཡིག་ཡེ་ཤེས་ལྔ་ཡི་རང་བཞིན། རྒྱལ་བ་ལྔ་ཡི་རང་བཞིན། ཨ་ནི་ཡི་གེ་ལས་མ་ཎི་དང་པདྨ་གཉིས་དེ་ཉམས་ལེན་བྱེད། ཐབས་ཤེས་ཟུང་དུ་འབྲེལ་ཏེ་ཉམས་ལེན་བྱེད། སངས་རྒྱས་ས་ལས་ཡེ་ཤེས་ལྔ་ཡི་བདག་ཉིད། སྐུ་ལྔ་ཡི་བདག་ཉིད། འོ་དེ་འདྲ་དེ་ལ་ནི་ཧོམ་ཟེར་དེ་གི་བསྟན་ཡོད་རེད། ཧོམ་ཡིག་འོད་ཟེར་ལྔ་པ་ཟེར་གི་འདུག་འོ་དེ་རེད། ཧོམ་ཡིག་འོད་ཟེར་ལྔ་པ་དེ་འོད་ཟེར་གཅིག་ག་རེ་ཟེར་ན་ཧོམ་དེ་ལ་ཚོན་ལྔ་ཀ་ཡོད་རེད་ད། ནམ་རྒྱུན་དེ་འདྲའི་ཚོན་བཏང་གི་འདུག་ཧོམ་དེ་ལ་ཡ་ནི་ཐིག་ལེ་ཡི་གེ་ལ་ག་རེ་ཡིན་ན། དེ་ཞབས་ཀྱུ་དེ་དང་ཧ་གི་ལུས་དང་ཧ་ཡི་མགོ་དང་ཟླ་ཚེས་དང་ཐིག་ལེ་ཟེར་ཏེ་ཨ་ནི་ཚོན་མདོག་དཀར་པོ་དམར་པོ་སེར་པོ་ལྗང་གུ་ལྔ་ཀ་ཡོད་རེད། རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད། ཡེ་ཤེས་ལྔ་མཚོན་གྱི་ཡོད་རེད། འོ་ད་དེ་འདྲ་ཡོད་རེད། ད་དེ་མདོར་བསྡུས་ན་ང་ཚོ་མ་ཎི་ཆོས་ཀྱི་སྙིང་པོ་ཡིན་ཟེར་ལབ་གི་ཡོད་ན་ཅི་ང་ཚོ་བོད་པ་ཚོ་གི་མ་ཎི་ཆོས་ཀྱི་སྙིང་པོ་ཡིན་ཟེར་ཏེ། ཆོས་ཕུང་84000་གི་དོན་དག་དངོས་གནས་ཚང་དུ་ཡོད་རེད་དེ། ངས་ནི་སྔོན་མ་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། མ་ཎི་མགོ་ནས་གཏོར་མ་རྒྱག་མཁན་ག་གོ་མ་སོང་མ་གཏོགས་རྒྱག་རྒྱུ་ཡོད་ས་རེད་གསུངས། ག་རེ་ཟེར་མ་ཎི་གི་དོན་དག་དེ་ཚང་མ་ཚང་དུ་ཡོད་པ་ཡིན་ཙང་། འོ་དེ་འདྲ་བྱས་ནས། ཨ་ནི་ཁོ་རང་སྙིང་རྗེ་གི་ལྷ་གི་གཟུངས་སྔགས་ཡིན་ཙང་ཁོ་མ་ཎི་དེ། ཁོ་སྙིང་རྗེ་གི་ཕྱོགས་ནས་འདོན་དེ་དང་མ་གཏོགས་གཏོར་མ་རྒྱག་ས་བྱེད་ཀྱི་མི་འདུག་དགྲ་བགེགས་ཕུད་ས་བྱེད་ཀྱི་མི་འདུག་སྟེ། རྒྱལ་བ་རིན་པོ་ཆེ་གིས་གསུངས་ན། དངོས་གནས་དྲང་གནས་གདོན་བགེགས་འདྲ་ཅིག་ལ་ཡ་གཅིག་བཀའ་བསྒོ་འདྲ་བྱེད་དགོས་ན་ཡག་ཤོས་མ་ཎི་རེད་གསུང་གི་འདུག་འོ་དེ་དེ་ནི། རྗེ་རྒྱལ་བ་རིན་པོ་ཆེ་གིས་ཉི་མ་ལོ་རྟག་པར་ལ་མ་ཎི་འབྲུ་འབུམ་རེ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 ་བསགས་གནང་གི་འདུག་ང་ཚོ་མ་མཐའ་ཡང་མ་ཎི་འབྲུ་འབུམ་རེ་རེ་བསགས་ཐུབ་ན་ཡག་པོ་འདུག་འབྲུ་འབུམ་ཟེར་ན་འབུམ་དྲུག་རེད། འབུམ་དྲུག་ལོ་གཅིག་ལ་འབུམ་དྲུག་ཏུ་བསགས་ཐུབ་གི་ར། ཉི་མ་རེ་སྟོང་ཕྲག་གཉིས་གཉིས་ཆག་མེད་བསྡད་ན་འབུམ་དྲུག་རེག་གི་རེད། སྟོང་ཕྲག་གཉིས་དུ་འདི་བསགས་ཐུབ་ས་མ་རེད། ད་ལོ་ཆུང་བ་ཕྱག་ལས་མང་པོ་ཡོད་མཁན་ཚོ་ག་འདྲ་བྱེད་ཡོང་ད། ཁྱེད་རང་དགོས་ཀྱི་མ་རེད། མ་ཎི་སྟོང་ཕྲག་གཉིས་ལ་ཁྱེད་རང་དགོས་ཀྱི་མ་རེད། ཆུ་ཕྱེད་ཀ་ནས་ཚར་རེད། འོ་ཡ་དེ་འདྲ་རེད་ལགས་སོ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་ཡིས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འབྲས་སྤུངས་ཕྱག་འདེབས་མཁན་རྗེ་འཇམ་དབྱངས་ཆོས་རྗེ་གིས་ཉི་མ་གཅིག་ལ་མ་ཎི་ཁྲི་རེ་རེ་རེ་འདོན་དགོས་ཟེར། མ་ཎི་ཁྲི་རེ་རེ། སྐུ་མདུན་གྱིས་གསུངས་སོང་། ཕྱག་དཔེ་གཟིགས་མཁན་ནང་ནས་མ་ཎི་གྲངས་གསོག་དགོས་ན་འཇམ་དབྱངས་ཆོས་རྗེ་ཨང་དང་པོ་རེད་གསུང་གི་འདུག་རྗེ་འཇམ་དབྱངས་ཆོས་རྗེ། མ་ཎི་ཁྲི་རེ་རེ་ཁོ་རང་ཉི་མ་ཆ་ཅན་ལ་ཞུ་འདོད་ཆག་མེད་རེད་གསུངས་འདུག་རྗེ་འཇམ་དབྱངས་ཆོས་རྗེ། ནི་མ་ཎི་དུང་ས་ནི་དུང་སོ་བཅད་དེ་གི་འདི་ར་ཡོད་རེད་ད། དུང་སོ་བཅད་ས་ཅི་ལགས་སོ།